From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། ང་ཚོའི་བོད་སྐད་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་རིང་བོད་རྒྱལ་ལོ་2145། ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་21་དང་། ཕྱི་ལོ་2018་སྤྱི་ཟླ་གསུམ་པའི་ཚེས་7། རེས་གཟའ་ལྷག་པ་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། མགོ་ལོག་ནས་ཡིན་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས་བོད་རིགས་ཡོངས་རྫོགས་ལ་ཁ་བྲལ་བར་ངོས་འཛིན་བྱེད་རྒྱུ་མཚམས་འཇོག་དགོས་ཅེས་འབོད་སྐུལ་ཞུས་ཡོད་པ་དང་། ས་གནས་ས་ཐོག་ལ་བསྡད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། རྒྱ་ནག་གཞུང་གིས་ཧོང་ཀོང་རང་བཙན་ཆགས་རྒྱུའི་ལས་འགུལ་རིགས་ལ་བཟོད་བསྲན་གཏན་ནས་བྱེད་ཐབས་མེད་ལུགས་དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཅིག་གིས་བརྗོད་ཡོད་པ། བོད་རང་སྐྱོང་ལྗོངས་ས་ཁུལ་ནི་འཛམ་གླིང་ནང་ལ་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་མངའ་ཁུལ་ཨང་གཉིས་པར་མུ་མཐུད་དེ་ལས་ཀྱི་ཡོད་པ་བཀོད་བཞག་གོང་དུ་གསན་པའི་གནས་ཚུལ་ཁག་དང་། དེ་བཞིན་བོད་དོན་དང་འབྲེལ་བའི་གནས་ཚུལ་གཞན་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། སྐུ་ཁམས་བཟང་། ད་རིང་གི། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡ་དང་འབྲེལ་མོལ་ཡོང་རྒྱུའི་བཟང་ཕྱོགས་ཀྱི་རྣམ་འགྱུར་ཞིག་ཐོན་གྱི་ཡོད་ལུགས་གསུངས་པ་དང་ཆབས་ཅིག་དམར་ཤོག་བྱང་ཀོ་རི་ཡའི་གཞུང་གི་ཕྱོགས་ནས་བཟང་ཕྱོགས་ཀྱི་རྣམ་འགྱུར་གང་འདྲ་ཅིག་བསྟན་པ་ཡིན་རུང་། དེའི་ཐོག་ནས་བཟང་ཕྱོགས་ཀྱི་འགྱུར་བ་ཡོང་རྒྱུའི་རེ་བ་བྱེད་གཏན་མེད་པའི་ཉེན་བརྡ་ཡང་བཏང་ཡོད་པའི་སྐོར་གནས་ཚུལ་ཐོན་འདུག་སྲིད་འཛིན་ཊམ་གྱི་གཏམ་བཤད་དེ་དག་ནི་བྱང་ཀོ་རི་ཡའི་གཞུང་གིས་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་པའི་རང་གི་ལས་གཞི་འདོར་རྒྱུའི་ཐད་ཨ་མི་རི་ཀའི་གཞུང་དང་གྲོས་མོལ་འགོ་འཛུགས་བྱེད་འདོད་ཡོད་ལུགས་བརྗོད་ཀྱི་ཡོད་པའི་སྐོར། གཟའ་མིག་དམར་ཉིན་ལྷོ་ཀོ་རི་ཡའི་གཞུང་གིས་གསལ་བསྒྲགས་བྱས་པའི་རྗེས་སུ་བྱུང་བ་ཞིག་ཡིན་པ་དང་། གཟའ་མིག་དམར་ཉིན་གྱི་སྔ་དྲོ་སྲིད་འཛིན་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་ཅིག་སྤེལ་ཏེ། ལོ་མང་པོའི་རྗེས་སུ་ད་རེས་ཐོག་མར་འབྲེལ་ཡོད་ཕྱོགས་ཚང་མས་འབད་བརྩོན་ཆེན་པོ་བྱས་པར་དོན་འབྲས་སོན་རྒྱུའི་རེ་བའི་རྣམ་པ་ཞིག་ཀྱང་ཐོན་བཞིན་པ་རེད་ཅེས་གསུངས་པ་དང་འབྲེལ། ཡང་ཁོང་གིས་བྱང་ཀོ་རི་ཡས་གང་བཤད་ལ་ཡིད་ཆེས་བྱེད་རྒྱུ་མེད་པའི་རྣམ་འགྱུར་ཞིག་ཀྱང་བསྟན་གནང་སྟེ་གསུངས་དོན། འཛམ་བུ་གླིང་གིས་ད་ལྟ་རེ་བ་ཞིག་གི་ཐོག་ནས་བལྟས་ཏེ་བསྡད་ཡོད་པས། གཅིག་བྱས་ན་རེ་བ་དེ་སྟོང་ཟད་དུ་འགྱུར་སྲིད་པ་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཡིས་ད་རེས་ཐོན་པའི་གནས་ཚུལ་དེའི་ཐད་ལ་དོགས་ཟོན་གྱི་རྣམ་འགྱུར་ཞིག་བསྟན་ཏེ། བྱང་ཀོ་རི་ཡ་དང་གྲོས་མོལ་བྱེད་སྒོ་ཁག་ལ་བཟང་ངན་གང་འདྲ་ཅིག་གི་ཕྱོགས་སུ་ཕྱིན་པ་ཡིན་རུང་། ང་ཚོའི་ཕྱོགས་ནས་དོ་དན་གཟབ་ནན་བྱ་རྒྱུ་ཡིན་ལ། བྱང་ཀོ་རི་ཡའི་གཞུང་གི་ཕྱོགས་ནས་མངའ་ཁུལ་དེའི་རྡུལ་ཕྲན་གྱི་མཚོན་ཆ་མེད་པ་ཞིག་ཏུ་འགྱུར་རྒྱུར་སྨན་པའི་དོན་ཕན་ལྡན་པའི་བྱ་ཐབས་གདེང་འཇོག་འཕེར་བ་ཞིག་ལག་བསྟར་མ་བྱས་པའི་བར་དུ། ང་ཚོས་གཞུང་དེའི་ཐོག་ལྟ་སྟངས་དང་སྲིད་ཇུས་འཛིན་ཕྱོགས་ལ་འགྱུར་བ་འགྲོ་གི་མ་རེད་ཅེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག་དེ་དང་ཕྱོགས་མཚུངས་བྱང་ཀོ་རི་ཡ་ཐོག་དྲག་པོའི་ཉེན་ཁ་མེད་པ་བཟོས་པ་ཡིན་ན། རང་གི་རྡུལ་ཕྲན་ལས་གཞི་དེ་ཚོ་མུ་མཐུད་འཇོག་རྒྱུའི་དགོས་པ་མེད་པ་བྱང་ཀོ་རི་ཡས་བརྡ་སྟོན་བྱས་པ་མ་ཟད། ཨ་མི་རི་ཀ་དང་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པ་ཡང་བརྡ་མཚོན་བྱས་ཡོད་པ་ལྷོ་ཀོ་རི་ཡའི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་བྱང་ཀོ་རི་ཡར་གཞུང་འབྲེལ་གྲོས་མོལ་ཆེད་ཕེབས་པའི་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་གཙོ་བོ་ཅུང་ཨེ་ཨོང་ཡིས། རང་ཡུལ་ནང་ཕྱིར་འཁོར་ཏེ་རྒྱལ་ས་སི་ཨོལ་ནང་གསར་འགོད་ལྷན་ཚོགས་སྐབས། ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་མེད་པ་བཟོ་རྒྱུ་བྱང་ཀོ་རི་ཡ་ཕྱོགས་ནས་ཆོད་སེམས་བརྟན་པོ་གསལ་བརྗོད་བྱས་པ་དང་། གལ་ཏེ་བྱང་ཀོ་རི་ཡ་ཐོག་དྲག་པོའི་སྡིགས་སྐུལ་མེད་པ་བཟོས་པ་དང་ཡུལ་གྱི་སྲིད་དབང་ལ་ཉེན་ཁ་མེད་པ་འགན་སྲུང་བྱས་པ་ཡིན་ན། རྡུལ་ཕྲན་གོ་མཚོན་བདག་གཉེར་བྱ་རྒྱུའི་དགོས་པ་རྒྱུ་མཚན་མེད་པ་བྱང་ཀོ་རི་ཡས་བརྗོད་བྱུང་ཅེས་འགྲེལ་བརྗོད་གནང་ཡོད་པ་རེད་འདུག་ལྷོ་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་ཉིན་གྲངས་གཉིས་རིང་བྱང་ཀོ་རི་ཡར་ཕེབས་ཏེ། ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་སྟེ་རང་ཡུལ་ལ་ཕྱིར་ལོག་གནང་བའི་རྗེས། ལྷོ་ཀོ་རི་ཡའི་སྐུ་ཚབ་ཡིས་འགྲེལ་བརྗོད་དེ་གནང་ཡོད་པ་དང་། ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་རྗེས་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་ཆེས་མཐོའི་ལྷན་ཚོགས་དེ་ཕྱི་ཟླ་བཞི་པའི་ཟླ་མཇུག་ཙམ་དུ་གནང་རྒྱུའི་མོས་མཐུན་བྱུང་ཡོད་པ། ལྷོ་ཀོ་རི་ཡའི་སྐུ་ཚབ་སྣེ་ཁྲིད་གནང་མཁན་ཅུང་ཡིས་གསུངས་པ་མ་ཟད། རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུ་དང་ཨ་མི་རི་ཀ་དང་འབྲེལ་ལམ་རྒྱུན་ལྡན་བཞིན་བཟོ་རྒྱུའི་འདོད་པ་ཡོད་པ། བྱང་ཀོ་རི་ཡས་འགྲེལ་བརྗོད་བྱས་ཡོད་པ་སྐུ་ཞབས་ཅུང་དབྱི་ཡིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། འདི་ལོ་ནི་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་ལ་འབྱོར་ནས་ལོ་ངོ་60་འཁོར་བའི་དུས་དྲན་འཁེལ་གྱི་ཡོད་སྟབས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ལོ་འདིའི་ནང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་བྱེད་སྒོ་མང་དག་ཅིག་སྤེལ་འཆར་ཡོད་ཅིང་། ལྷག་པར་དུ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མཛད་སྒོ་ཁག་གཉིས་སྤེལ་འཆར་ཡོད་པ་དེ་ལ་ད་ཆ་འགྱུར་བ་ཕྱིན་ཏེ། མཛད་རིམ་དེ་དག་བཞུགས་སྒར་དྷ་རམ་ས་ལར་གནང་རྒྱུའི་ཐག་གཅོད་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དེ་ཡང་རྒྱ་གར་གྱི་Indian Express་ཚགས་པར་གྱིས་ཚེས་2་ཀྱི་ཉིན་གནས་ཚུལ་ཞིག་སྤེལ་ཡོད་པ་དེའི་ཐོག་ནས། ད་ལྟའི་དུས་སྐབས་འདི་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ལ་ཧ་ཅང་ཚོར་སྐྱེན་པའི་དུས་སྐབས་ཅིག་ཡིན་སྟབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་མཛད་སྒོ་དེ་དག་གི་ནང་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་འགོ་ཁྲིད་མི་སྣ་ཚོ་མཉམ་ཞུགས་གནང་རྒྱུ་དེ་རྒྱ་གར་གཞུང་ལ་མཛད་དཀའ་ཞིག་ཆགས་སྲིད་པ་གསལ་པོ་ཆགས་ཡོད་སྟབས། དབུས་བོད་མིའི་སྒྲིག་འཛུགས་ཀྱིས་མཛད་རིམ་དེ་རྣམས་བཞུགས་སྒར་ལ་སྤོ་རྒྱུའི་ཐག་གཅོད་གནང་ཡོད་པ་རེད། རྒྱ་གར་གྱི་ཚགས་པར་ཐོག་གནས་ཚུལ་དེ་འདྲ་ཐོན་པའི་རྗེས་སུ། གསར་འགོད་པས་གནས་འདྲི་དང་ལེན་གནང་བའི་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ཞབས་དྭགས་པོ་བསོད་ནམས་ལགས་ཀྱིས། ང་ཚོས་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ཡག་པོ་ཡོང་རྒྱུའི་འདོད་པ་བྱེད་ཀྱི་ཡོད། གང་ལགས་ཤེ་ན། གལ་ཏེ་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ཡར་རྒྱས་ཕྱིན་པ་ཡིན་ན། བོད་དོན་དཀའ་རྙོག་སེལ་རྒྱུར་ཡང་ཕན་ཐོགས་ཡོང་གི་རེད་ཅེས་གསུངས་ཡོད་པ་རེད། ཟླ་བ་འདིའི་ཟླ་མཇུག་དང་ཟླ་བ་རྗེས་མའི་ཚེས་ཤར་ལ་ལྡི་ལིར་གནང་རྒྱུ་གནང་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་མཛད་སྒོ་དེ་ཚོའི་ཐད་རྒྱ་གར་གཞུང་གིས་མི་བདེ་བ་གནང་གི་ཡོད་པའི་སྐོར་Indian Express་ཚགས་པར་གྱིས་གནས་ཚུལ་སྤེལ་བའི་རྗེས་སུ། རྒྱ་གར་གྱི་ཕྱི་དྲིལ་ལས་ཁུངས་ཀྱིས་གསལ་བསྒྲགས་ཤིག་སྤེལ་ཏེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་རླབས་ཆེན་ཞིག་ཡིན་པ་དང་། རྒྱ་གར་མི་མང་གིས་གུས་བརྩི་ཧ་ཅང་ཆེན་པོ་ཞུ་ཡུལ་ཞིག་ཡིན་པར་ང་ཚོས་ངོས་འཛིན་ཞུ་གི་ཡོད་པའི་གནས་སྟངས་དེ་ལ་འགྱུར་བ་གང་ཡང་ཕྱིན་མེད་ཅེས་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་ཆོས་འབྲེལ་གྱི་མཛད་སྒོ་གང་འདྲ་ཅིག་ཡིན་ན་ཡང་བསྐྱངས་གནང་ཆོག་པའི་རང་དབང་ཆ་ཚང་ཡོད་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བྱང་ནུབ་ར་ཀི་ནི་མངའ་སྡེ་ནང་ཡོད་པའི་ལྷག་འཕྲོས་རོ་ཧིན་ཇཱ་ཁ་ཆེའི་ཐོག་མ་ཡན་མར་གྱི་བདེ་འཇགས་དཔུང་ཤུགས་ཚོས་འགྲོ་བ་མིའི་ཐོབ་ཐང་ལོག་སྤྱོད་མུ་མཐུད་བྱ་བཞིན་ཡོད་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་སྤྱི་ཁྱབ་དྲུང་ཆེ་ཕྱག་རོགས་ཨན་ཌྲུ་གིལ་མོར་ཡིས། ཁ་སང་རེས་གཟའ་མིག་དམར་ཉིན་ཕྱིར་བསྒྲགས་ཤིག་སྤེལ་བའི་ནང་། མ་ཡན་མར་གྱིས་རོ་ཧིན་ཇཱ་མི་རིགས་གཙང་སེལ་བཟོ་རྒྱུའི་ལས་ཀ་མུ་མཐུད་བྱ་བཞིན་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་པ་དང་། གནད་དོན་དེ་ནི་ཁྱིམ་མཚེས་བང་ལ་དེཤ་ནང་མི་ཚོགས་ཁེངས་པའི་སྐྱབས་བཅོལ་བའི་སྡོད་སྒར་ཁག་ནང་ཉེ་ཆར་རང་འབྱོར་བའི་རོ་ཧིན་ཇཱ་ཁ་ཆེ་ཚོས་བརྗོད་པ་དེར་གཞི་བཞག་པ་ཞིག་ཡིན་པ་རེད་འདུག། མ་ཡན་མར་གྱི་བདེ་འཇགས་དཔུང་ཤུགས་ཚོས་གདུག་རྩུབ་ཅན་གྱི་དྲག་གནོན་ནས་བྲོས་བྱོལ་འགྲོ་རྒྱུ་སྔ་ལོ་ཕྱི་ཟླ་8་པ་ནས་བཟུང་། ད་བར་རོ་ཧིན་ཇཱ་ཁ་ཆེ་མི་གྲངས་འབུམ་7་ལ་ཉེ་བ་ཞིག་ཁྱིམ་མཚེས་བང་ལ་དེཤ་ནང་འབྱོར་ཡོད་པ་དང་། གནས་ཚུལ་མི་མཐོང་བར་རོ་ཧིན་ཇཱ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས། མ་ཡན་མར་གྱི་དཔུང་དམག་ཚོས་མི་གསོད་ཁྲག་སྦྱོར་དང་བཙན་གཡེམ་དེ་བཞིན་མཁར་དངོས་མེར་སྲེག་བཏང་ཡོད་པའི་ཉེས་འཛུགས་ཡང་བྱས་ཡོད་པ་རེད་འདུག། རོ་ཧིན་ཇཱ་ཁ་ཆེ་བཅུ་ཕྲག་མང་པོ་རང་ཡུལ་དུ་ཕྱིར་ལོག་བྱ་རྒྱུ་མ་ཡན་མར་དང་བང་ལ་དེཤ་ནས་མོས་མཐུན་བྱས་ཡོད་པ་དང་། འོན་ཀྱང་ད་ལྟའི་གནས་སྟངས་འོག་ཉེན་ཁ་མེད་པ་དང་ཆེ་མཐོང་ལྡན་པ་དེ་བཞིན་ཡུན་གནས་ཐུབ་པའི་ཕྱིར་ལོག་ཡོང་རྒྱུའི་རེ་བ་བྲལ་ཡོད་པའི་སྐོར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཆེད་སྤྱི་ཁྱབ་དྲུང་ཆེ་ཕྱག་རོགས་ཡིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་དང་ཞལ་པར་ཐོག་བཀའ་མོལ་གནང་སྟེ། དེ་སྔ་ཨ་མི་རི་ཀ་དང་ཁེ་ན་ཌ་དེ་བཞིན་མེག་སི་ཀོ་བཅས་བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་གྱི་བར་བཞག་པའི་ཚོང་དོན་གྱི་གྲོས་མཐུན་དེའི་ཐད་གྲོས་བསྡུར་བསྐྱར་དུ་བྱས་ཏེ། གྲོས་མཐུན་དེ་ཕྱོགས་གསུམ་ཀར་ཕན་ཐོགས་ཡོད་པ་ཞིག་ཡོང་བ་བྱ་རྒྱུའི་རང་གི་ཆོད་སེམས་ལ་འགྱུར་བ་མེད་ཅེས་ནན་བརྗོད་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། དབུ་ཁྲིད་རྣམ་པ་གཉིས་ཀྱི་བཀའ་མོལ་དེ་རེས་གཟའ་ཟླ་བའི་ཉིན་བྱུང་ཡོད་པ་དང་། དེ་ནི་1994་ལོར་བཞག་པའི་བྱང་ཨ་མི་རི་ཀའི་ཚོང་དོན་རང་དབང་གི་གྲོས་མཐུན་ནམ། དབྱིན་སྐད་དུ་བསྡུས་མིང་ལ་ནེབ་ཏ་ཅེས་པ་དེ་ལ་བསྐྱར་བཅོས་བྱ་རྒྱུའི་ཐད། དེང་སྐབས་ཕྱོགས་གསུམ་གྱི་འཐུས་མིའི་བར་མེག་སི་ཀོའི་རྒྱལ་ས་མེག་སི་ཀོ་སི་ཊི་ནང་གྲོས་མོལ་གནང་བཞིན་པའི་སྐབས་ཡིན་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས། ཨ་མི་རི་ཀས་ནང་འདྲེན་བྱས་པའི་ངར་ལྕགས་ཀྱི་རིགས་ལ་སྒོ་ཁྲལ་25%་དང་། ཧ་ཡང་གི་རིགས་ལ་སྒོ་ཁྲལ་10%་སྤར་རྒྱུའི་གསལ་བསྒྲགས་བྱས་པའི་རྗེས་སུ་བྱུང་བ་ཞིག་ཀྱང་ཡིན་ཞིང་། སྒོ་ཁྲལ་སྤར་ཆ་བྱ་རྒྱུའི་འཆར་གཞི་དེས་ཨ་མི་རི་ཀར་ལྕགས་རིགས་ཕྱིར་ཚོང་བྱེད་མཁན་གཙོ་བོ་ཁྱིམ་མཚེས་ཡུལ་གྲུ་ཁེ་ན་ཌ་ལ་གནོད་སྐྱོན་ཆེ་ཤོས་ཡོང་རྒྱུ་ཡིན་པ་རེད། ནང་འདྲེན་དངོས་ཟོག་དེ་གཉིས་ལ་སྒོ་ཁྲལ་སྤར་རྒྱུའི་སྲིད་འཛིན་ཊམ་གྱི་འཆར་གཞི་དེ་ལ། མཐུན་ཕྱོགས་ཡུལ་གྲུ་ཁག་དང་ཨ་མི་རི་ཀའི་བཟོ་ཚོང་ཁང་མང་པོས་ངོ་རྒོལ་བྱེད་ཀྱི་ཡོད་ཀྱང་། སྲིད་འཛིན་གྱིས་རང་གི་འཆར་གཞི་དེ་ལ་འགྱུར་བ་མེད་ཅེས་བརྗོད་ཀྱི་ཡོད་པ་དང་། འོན་ཀྱང་ཉེ་ཆར་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་ཅིག་སྤེལ་བའི་ནང་ཊམ་གྱིས། གལ་ཏེ་བྱང་ཨ་མི་རི་ཀའི་ཚོང་དོན་རང་དབང་གི་གྲོས་མཐུན་ལ་བསྐྱར་བཅོས་བྱ་རྒྱུར། འབྲེལ་ཡོད་ཕྱོགས་གསུམ་གྱི་བར་གྲོས་མཐུན་གསར་བ་དྲང་བདེན་ཞིག་བྱུང་བ་ཡིན་ན། ཁེ་ན་ཌ་དང་མེག་སི་ཀོ་གཉིས་སྒོ་ཁྲལ་སྤར་རྒྱུའི་ཁོངས་སུ་འཇུག་གི་མིན་ཞེས་གསུངས་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། ཕྱི་ལོ་2016གི་སྲིད་འཛིན་འོས་བསྡུ་ནང་བྱས་པ་ལྟར་ར་ཤི་ཡའི་འགོག་རྐྱེན་བཟོ་རྒྱུའི་ལས་འགུལ་སྤེལ་རྒྱུ་བརྡ་སྟོན་ཧ་ཅང་ཆེན་པོ་ཡོད་པ་ཡིན་ནའང་། ཕྱི་ཟླ་11གི་གྲོས་ཚོགས་འོས་བསྡུ་ནང་ར་ཤི་ཡས་ཐེ་བྱུས་བྱེད་རྒྱུ་དེ་མེད་པ་བཟོ་རྒྱུར། ཨ་མི་རི་ཀའི་གཞུང་གི་ཐབས་ཇུས་ཡང་དག་གང་ཞིག་ཐག་གཅོད་བྱས་མེད་པའི་སྐོར། ཨ་མི་རི་ཀའི་གསང་བའི་ལས་ཁང་གི་སྤྱི་ཁྱབ་ཌན་ཀོ་ཊསི་ཡིས། ཁ་སང་རེས་གཟའ་མིག་དམར་ཉིན་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་ཁ་སང་རེས་གཟའ་མིག་དམར་ཉིན་གྲོས་ཚོགས་གོང་མའི་དམག་ཞབས་ཚོགས་ཆུང་གི་གསན་ཞིབ་སྐབས་ཨ་མི་རི་ཀའི་རྒྱལ་ཡོངས་གསང་བའི་ལས་ཁང་གི་སྤྱི་ཁྱབ་ཀོ་ཊསི་ཡིས། ད་བར་ར་ཤི་ཡ་ཕྱོགས་ནས་འོས་བསྡུ་སྐབས་ཐེ་བྱུས་བྱ་རྒྱུའི་འབད་བརྩོན་ཤུགས་ཆེ་བྱས་པའི་དཔང་རྟགས་གང་ཡང་མཐོང་མེད་པ་དང་། འོན་ཀྱང་། ཁོང་ཚོའི་ངན་བྱུས་ཀྱི་བྱ་སྤྱོད་མུ་མཐུད་གནས་ཡོད་པ་རེད་འདུག་ཁོང་ཚོས་གང་ཞིག་བྱེད་སྲིད་པ་དང་། འོན་ཀྱང་གང་འཚམ་ཞིག་དང་ག་དུས་ག་བར་བྱེད་མིན་ང་ཚོས་ཤེས་རྟོགས་མེད་ཅེས། རྒྱལ་ཡོངས་གསང་ལས་སྤྱི་ཁྱབ་ཌན་ཀོ་ཊསི་ཡིས་གྲོས་ཚོགས་ཀྱི་གསན་ཞིབ་སྐབས་འགྲེལ་བརྗོད་གནང་ཡོད་པ་དང་། ཕྱི་ལོ་2016གི་འོས་བསྡུ་ནང་ཐེ་གཏོགས་བྱས་ཡོད་པ་དམིགས་བསལ་ཁྲིམས་རྩོད་པ་རོ་བར་མུ་ལར་ཡིས་ཉེས་འཛུགས་བྱས་པའི་ར་ཤི་ཡའི་མི་13ཐོག་ཨ་མི་རི་ཀའི་ནོར་སྲིད་ལྷན་ཁང་གིས་གང་མགྱོགས་བདུན་ཕྲག་རྗེས་མ་དཔལ་འབྱོར་ཉེས་ཆད་འགེལ་རྒྱུའི་གསལ་བསྒྲགས་བྱ་རྒྱུ་ཡིན་པ་སྐུ་ཞབས་ཀོ་ཊསི་ཡིས་གསུངས་འདུག་པ་དང་། ར་ཤི་ཡས་ཨ་མི་རི་ཀའི་འོས་བསྡུ་ནང་ཐེ་བྱུས་གང་ཞིག་བྱས་ཡོད་པ་དགག་བྱ་བྱས་ཡོད་ནའང་། ར་ཤི་ཡའི་ཐེ་བྱུས་དེ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་རང་གིས་བཀོད་ཇུས་སྟངས་འཛིན་བྱས་པ་ཞིག་ཡིན་པ་ཨ་མི་རི་ཀའི་གསང་བའི་ལས་ཁང་གིས་མཐའ་སྡོམ་བསྐྱོན་ཡོད་པ་རེད་འདུག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་གླིང་ཆེན་ཨ་ཧྥེ་རི་ཀར་རྒྱལ་དོན་འཚམས་འདྲིར་ཕེབས་ཐོན་ཐོག་མར་མ་གནང་བའི་ཆུ་ཚོད་ཁ་ཤས་ཤིག་གི་གོང་དུ། ཁོང་གིས་གསར་འགོད་པ་ཚོར་གཏམ་བཤད་གནང་སྟེ། ཨ་མི་རི་ཀས་གླིང་ཆེན་ཨ་ཧྥེ་རི་ཀའི་ཡུལ་གྲུ་ཁག་དང་རྨང་གཞི་ཧ་ཅང་བརྟན་པའི་འབྲེལ་བ་ཞིག་འཛུགས་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་པ་དང་འབྲེལ། ཁོང་གིས་རྒྱ་ནག་གཞུང་ལ་གླིང་ཆེན་དེའི་རྒྱལ་ཁབ་ཁག་རང་ལ་བརྟེན་དགོས་པ་ཞིག་བཟོ་གི་ཡོད་པའི་སྐྱོན་བརྗོད་གནང་ཡོད་པ་རེད། དེ་ཡང་རེས་གཟའ་མིག་དམར་ཉིན་སྐུ་ཞབས་ཊི་ལར་སན་གྱིས་སྲིད་འཛིན་ཁྲོམ་གཞུང་གི་ཨ་ཧྥེ་རི་ཀའི་སྲིད་བྱུས་ཀྱི་སྐོར་ལ་འགྲེལ་བརྗོད་གནང་བའི་སྐབས་གསུངས་དོན། ད་ལྟ་ཨ་ཧྥེ་རི་ཀའི་རྒྱལ་ཁབ་ཁག་གི་ཚོང་འབྲེལ་བྱ་ཡུལ་གཙོ་བོ་རྒྱ་ནག་ཡིན་པ་ང་ཚོས་ཤེས་རྟོགས་ཡོད། ང་ཚོས་གླིང་ཆེན་འདིའི་རྒྱལ་ཁབ་ཁག་གི་སྲིད་གཞུང་ཚོས་འཛིན་སྐྱོང་བྱེད་སྒོ་ཁག་ཡག་པོ་བྱུང་བ་ཡིན་ན། རྒྱལ་ཁབ་དེ་དག་ལ་གཟེངས་བསྟོད་ཀྱི་བྱ་དགའ་སྤྲོད་རྒྱུ་དང་རོགས་རམ་བྱེད་ཤུགས་ཆེ་རུ་གཏོང་རྒྱུའི་སྲིད་ཇུས་ཤིག་ལག་བསྟར་བྱེད་ཀྱི་ཡོད་པ་དེ་ནི་རྒྱ་ནག་གི་སྲིད་ཇུས་དང་ཐ་དད་ཡིན་ཞིང་། རྒྱ་ནག་གིས་དེ་ལས་ལྡོག་སྟེ་གླིང་ཆེན་འདིའི་རྒྱལ་ཁབ་རང་ལ་མི་བརྟེན་ཀ་མེད་ཀྱི་གནས་སྟངས་ཤིག་ཏུ་འགྱུར་བཅུག་རྒྱུས་མཚོན་པའི་མགོ་སྐོར་བསླུ་བྲིད་ཀྱི་བྱ་ཐབས་ལག་བསྟར་བྱེད་ཀྱི་ཡོད་པ་དེ་ནི་ཁྱེད་རྣམས་ལ་ཕན་ཐོགས་ལས་གནོད་སྐྱོན་ཆེ་བ་ཡོང་གཞི་ཞིག་རེད་ཅེས་གསུངས་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། བོད་རིགས་གཞས་མ་ཞིག་གིས་འཚོགས་བཞིན་པའི་རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་བོད་རིགས་ཡོངས་རྫོགས་ཁ་བྲལ་བར་ངོས་འཛིན་བྱ་རྒྱུ་མཚམས་འཇོག་བྱེད་དགོས་ཅེས་འབོད་སྐུལ་བྱས་ཡོད་པའི་གནས་ཚུལ་ཞིག་པ་སངས་དབྱངས་སྐྱིད་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་ཟེར་བ་གལ་ཆེའི་ཚོགས་ཆེན་གཉིས་འཚོགས་བཞིན་ཡོད་པ་ལྟར། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ་མགོ་ལོག་ནས་ཡིན་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས་བོད་རིགས་ཡོངས་རྫོགས་ལ་ཁ་བྲལ་བར་ངོས་འཛིན་བྱེད་རྒྱུ་མཚམས་འཇོག་དགོས་ཅེས་འབོད་སྐུལ་ཞུས་ཡོད་པ་དང་། ཁོང་གིས་2008ལོའི་ངོ་རྒོལ་གྱི་ལས་འགུལ་རྗེས་སུ་བོད་རིགས་ཡོངས་ལ་དོགས་པ་དང་དབྱེ་འབྱེད་བྱེད་པ་དང་། བོད་རིགས་ཚང་མ་ཁ་བྲལ་བ་ཡིན་པའི་ལྟ་ཚུལ་ཞིག་འཛིན་གྱི་ཡོད་པ་རེད། དེ་ནི་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་གནོད་གཞི་ཞིག་རེད་ཅེས་བརྗོད་ཡོད་པའི་སྐོར། ལྷོ་རྒྱ་ནག་གི་ཞོགས་པའི་ཚགས་ཤོག་ཐོག་ལ་གཟའ་མིག་དམར་གྱི་ཉིན་མོ་གནས་ཚུལ་སྤེལ་ཡོད་པ་རེད། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆེན་ཐོག་ལ་འཐུས་མི་ཡིན་པ། ལོ་ན་54ལ་ཕེབས་པའི་བོད་རིགས་གཞས་མ་འགོ་བ་རྒྱ་མོ་སྐྱིད་ལགས་ནས། 2008ལོར་ལྷ་སར་ངོ་རྒོལ་བྱུང་བ་དང་། དེ་རྗེས་བོད་ས་ཡོངས་རྫོགས་སུ་ཁྱབ་སྟེ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གནས་ཚུལ་བྱུང་བའི་རྗེས་ནས་བཟུང་། རྒྱ་ནག་ནང་བོད་རིགས་ཐོག་ལ་མཐོང་ཚུལ་མི་འདྲ་བའི་བྱེད་སྟངས་ཤིག་ལག་ལེན་བསྟར་བཞིན་ཡོད་པ་དང་། དེ་གོང་རིམ་ནས་མར་བཀའ་ཕབ་སྟེ་ལག་བསྟར་བྱེད་ཕྱོགས་ཤིག་ཡིན་ན་མི་འོས་པ་ཞིག་རེད་ཅེས་ཞུས་ཡོད་པ་མ་ཟད། 2008ལོའི་རྗེས་ལ་བོད་རིགས་ལ་མཐོང་ཚུལ་མི་འདྲ་བ་བྱུང་སྟེ། དོགས་པ་དང་དབྱེ་འབྱེད་སོགས་བྱས་པའི་གནས་ཚུལ་ཁོ་མོ་རང་ཉིད་ལ་ཡང་བྱུང་མྱོང་ཡོད་པ་ནི། ཐེངས་གཅིག་ཁོ་རང་ནས་འཁྲབ་ཁྲིད་རུ་ཁག་ཞིག་སྣེ་ཁྲིད་དེ་པེ་ཅིང་དུ་སླེབས་པའི་སྐབས་སུ། རོགས་པ་གཞན་ཚང་མར་མགྲོན་ཁང་སྤྲད་ཡོད་ན་ཡང་ཁོ་རང་གཅིག་པུར་སྤྲད་མེད་པ་དང་། དེའི་སྐབས་སུ་ཆབ་སྲིད་གྲོས་ཚོགས་ཀྱི་འཐུས་མི་ཡིན་པ་དང་། དམག་མིའི་ལག་འཁྱེར་སོགས་ངོ་རྟགས་ཀྱི་ཡིག་ཆ་ཁག་བསྟན་ཀྱང་། བོད་རིགས་ཡིན་པའི་རྐྱེན་གྱིས་མགྲོན་ཁང་མ་སྤྲད་པར་གྲོགས་པོའི་ས་ལ་བསྡད་དགོས་བྱུང་ཡོད་པ་སོགས་འགྲེལ་བརྗོད་གནང་བ་དང་། ཁོང་ལ་བྱུང་བའི་གནས་ཚུལ་དེ་དང་འདྲ་མཚུངས་བོད་རིགས་མང་པོ་ཞིག་ལ་བྱུང་ཡོད་པ་སོགས་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་ཆུང་ཐོག་ལ་ཞུས་ཡོད་པ་རེད། འགོ་བ་རྒྱ་མོ་སྐྱིད་ལགས་ནི་ཁྲེན་ཏུ་དམག་ཁང་གི་ཟློས་གར་ཚོགས་པའི་འགན་འཛིན་གཞོན་པ་ཡིན་པ་དང་། རྒྱལ་ཁབ་ཀྱི་རིམ་པ་དང་པོའི་གཞས་མ་ཞིག་གི་ངོས་ནས་ལོ་20ལྷག་གི་རིང་དུ་རྒྱ་ནག་གི་སྡིངས་ཆ་གལ་ཆེ་མང་པོར་སྐད་གྲགས་ཡོད་པའི་གཞས་པ་དང་གཞས་མ་མཉམ་དུ་དམར་ཤོག་ཏང་ལ་བསྟོད་པའི་གླུ་གཞས་བཏང་མྱོང་ཡོད་པ་དང་། ཧོང་ཀོང་དང་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་མང་པོའི་ནང་དུ་གཞས་བཏང་མྱོང་ཡོད་པ་མ་ ཟད། རྒྱུན་སྡོད་གློག་བརྙན་འཁྲབ་ཚན་ཁག་ཅིག་གི་ནང་དུ་ཡང་འཁྲབ་སྟོན་བྱེད་མྱོང་ཡོད་པ་དང་། ཁོང་སྐྱེས་ས་ནི་མགོ་ལོག་རྨ་ཆུ་ཁུལ་ནས་ཡིན་པ་སོགས་གནས་ཚུལ་ཐོན་པ་དང་། རྒྱ་ནག་གཞུང་གིས་མི་རིགས་ཚང་མ་འདྲ་མཉམ་ཡིན་པ་དང་། བོད་རིགས་ནི་རྒྱ་ནག་གི་ཁྱིམ་ཚང་ཆེན་མོའི་ཆ་ཤས་ཤིག་ཡིན་པ་བརྗོད་བཞིན་ཡོད་ན་ཡང་། འགོ་བ་རྒྱ་མོ་སྐྱིད་ལགས་ལ་བྱུང་བ་བཞིན་བོད་རིགས་ལ་དབྱེ་འབྱེད་དང་མཐོང་ཆུང་གི་དཀའ་ངལ་འཕྲད་པའི་གནས་ཚུལ་ནི། མཐོ་རིམ་བོད་རིགས་འགོ་ཁྲིད་ཚོ་ལ་ཡང་ཡོང་གི་ཡོད་ན་ཡང་། ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་སོགས་ལ་ཞུགས་མཁན་ཁོང་ལྟ་བུ་ཐོག་མ་ཞིག་ཆགས་ཡོད་པ་རེད། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་རྟེན་གཞི་བྱས་པའི་རང་དབང་ལས་ཁང་ཟེར་བའི་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་ལས་ཁང་གི་ལས་བསྡོམས་གསར་ཤོས་དེའི་ནང་། བོད་རང་སྐྱོང་ལྗོངས་ས་ཁུལ་ནི་འཛམ་གླིང་ནང་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་མངའ་ཁུལ་ཨང་ཀི་གཉིས་པར་མུ་མཐུད་དེ་གནས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་རྟེན་གཞི་བྱས་པའི་རང་དབང་ལས་ཁང་ཟེར་བའི་འགྲོ་བ་མིའི་ཐོབ་ཐང་གི་ཉམས་ཞིབ་ལས་ཁང་གིས། རང་ཉིད་ཀྱི་ལས་བསྡོམས་གསར་ཤོས་དེའི་ནང་ལ། བོད་རང་སྐྱོང་ལྗོངས་ས་ཁུལ་ནི་འཛམ་གླིང་ནང་ལ་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་མངའ་ཁུལ་ཨང་གཉིས་པར་མུ་མཐུད་དེ་ལས་ཀྱི་ཡོད་པ་བཀོད་བཞག་རང་དབང་ལས་ཁང་དེས་སྔ་ལོ་ཕྱི་ལོ་2017་གྱི་ལོར་འཛམ་གླིང་ནང་ལ་རང་དབང་གནས་སྟངས་ཇི་ལྟར་བྱུང་ཡོད་མེད་ཀྱི་སྐོར་ལ་རང་ཉིད་ཀྱི་ཕྱི་ལོ་2018་ཀྱི་ལོ་རེའི་ལས་བསྡོམས་དེའི་ནང་ལ། བོད་ནི་དམག་འཁྲུག་གི་ཞིག་རལ་དུ་གྱུར་བའི་ཡུལ་གྲུ་སི་རི་ཡའི་རྗེས་ལ་རང་དབང་ཉུང་ཤོས་ཡོད་པའི་འཛམ་གླིང་གི་ས་ཁུལ་ཨང་གཉིས་པ་དེ་ཡིན་པའི་འགྲེལ་བརྗོད་བྱས་བཞག་ལས་ཁང་དེས་ཨང་ཀི་1་ནས་100་བར་གྱི་ཚད་གཞི་ཞིག་བཟོས་ཡོད་པ་དང་། རང་དབང་ག་ཚོད་ཀྱིས་ཆེ་བ་ཡོད་པ་དེ་ཙམ་གྱིས་རྒྱལ་ཁབ་ཚོར་ཨང་ཀི་མང་བ་དང་། རང་དབང་ཉུང་བ་ཡོད་པ་ཚོར་ཨང་ཀི་ཉུང་བ་སྤྲད་ཡོད་ཅིང་། སི་རི་ཡའི་ནང་ལ་དམག་འཁྲུག་གི་རྐྱེན་པས་མི་མང་ཚོར་རང་དབང་རྩ་བ་ནས་མེད་པ་དང་། རྒྱ་གཞུང་གིས་ཀྱང་བོད་ནང་གི་བོད་མིའི་རང་དབང་ཐོབ་ཐང་ཐོག་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པས། མངའ་ཁུལ་དེ་ཉིད་ལ་ཨང་ཀི་ཉུང་ཤོས་ཐོབ་ཡོད་འདུག་རང་དབང་ལས་ཁང་དེས་རང་ཉིད་ཀྱི་ཉམས་ཞིབ་དེ་ཚོ་འཛམ་གླིང་གི་མངའ་ཁུལ་སོ་སོའི་ནང་གི་མི་མང་ལ་རང་དབང་ཇི་ཙམ་ཡོད་མེད་དང་། ཆབ་སྲིད་ཀྱི་གནས་སྟངས་ཇི་ལྟར་ཡོད་མེད། སྤྱི་དམངས་ཐོབ་ཐང་ཇི་ཙམ་ཡོད་མེད་གཞི་རྩར་བཞག་སྟེ་གནང་ཡོད་པ་དང་། སྤྱི་དམངས་རང་དབང་གི་ཁོངས་སུ་མི་མང་ལ་སྨྲ་བརྗོད་ཀྱི་རང་དབང་དང་ཆོས་དད་ཀྱི་རང་དབང་ཇི་ཙམ་ཡོད་མེད། ཚོགས་པ་སྐྱིད་སྡུག་གི་སྒྲིག་འཛུགས་འཛུགས་ཆོག་པའི་རང་དབང་གི་དཔལ་ལ་སྤྱོད་ཆོག་གི་ཡོད་མེད་དང་། རྒྱལ་ཁབ་དང་མངའ་ཁུལ་དེ་དག་གི་ནང་ལ་ཁྲིམས་ཀྱི་དབང་སྒྱུར་ཇི་ཙམ་ཡོད་མེད། མི་སྒེར་པ་སོ་སོའི་རང་དབང་སོགས་གཞི་རྩར་བཞག་སྟེ་ཞིབ་འཇུག་གནང་བཞག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པས་ན་ནིང་ཕྱི་ལོ་2017་གྱི་ལོ་དེ་ནི་ལོ་བཅུ་ཕྲག་མང་པོའི་རྗེས་ལ་མང་གཙོར་དཀའ་ངལ་ཆེ་ཤོས་འཕྲད་པའི་ལོ་དེར་བརྩིས་ཡོད་པ་དང་། རང་དབང་གི་ཞིབ་འཇུག་ལས་ཁང་གི་ལས་བསྡོམས་དེའི་ནང་ལ། སྔ་ལོ་ནི་ལོ་བཅུ་ཕྲག་མང་པོའི་རྗེས་ལ་ཆབ་སྲིད་ཀྱི་རང་དབང་དང་ད་ག་ནང་བཞིན་སྤྱི་དམངས་ཀྱི་ཐོབ་ཐང་ལ་ཉམས་ཉེས་ཆེན་པོ་བྱུང་ཡོད་པའི་འགྲེལ་བརྗོད་བྱས་བཞག་ལས་ཁང་དེས་རང་ཉིད་ཀྱི་ལས་བསྡོམས་དེ་ངོ་མཚར་ཆེ་བའི་གལ་ཆེའི་གནད་དོན་གྱི་ཁོངས་སུ། འཛམ་གླིང་ནང་ལ་ད་ལྟའི་ཆར་རྒྱལ་ཁབ་ཁྱོན་བསྡོམས་195་ཡོད་པ་ནས། སྔ་ལོ་ཕྱི་ལོ་2017་གྱི་ལོར་རྒྱལ་ཁབ་35ས་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ཤུགས་ཆེ་རུ་ཕྱིན་ཡོད་པ་བཀོད་ཡོད་པ་དང་། རྒྱལ་ཁབ་71་གི་ནང་ལ་ཆབ་སྲིད་དང་སྤྱི་དམངས་ཀྱི་ཐོབ་ཐང་ཡར་རྒྱས་འགྲོ་རྒྱུའི་ཚབ་ལ་ཉམས་དམས་སུ་ཕྱིན་ཡོད་པས། ལས་ཁང་དེས་དེང་སང་འཛམ་གླིང་ནང་ལ་མང་གཙོའི་ལམ་སྲོལ་ཉམས་རྒུད་དུ་འགྲོ་བའི་དུས་ཚོད་དེ་ཡིན་པ་དང་། འདས་པའི་ལོ་12་ནང་དེར། འཛམ་གླིང་ནང་ལ་མང་གཙོའི་ལམ་སྲོལ་ཡར་རྒྱས་འགྲོ་ས་ལས། མང་གཙོའི་ལམ་སྲོལ་ཉམས་དམས་སུ་འགྲོ་སའི་རྒྱལ་ཁབ་ཀྱི་གྲངས་འབོར་དེ་མང་དུ་ཕྱིན་ཡོད་པ་བཀོད་བཞག་ལས་བསྡོམས་དེས་སྲིད་དབང་གཅིག་སྡུད་ཀྱི་རྒྱལ་ཁབ་རྒྱ་ནག་གིས་ཡུལ་དེའི་གདུག་རྩུབ་ཆེ་བའི་ལམ་སྲོལ་དེ་སོ་སོའི་མི་མང་གི་ཞི་བའི་ལས་འགུལ་ཁག་གདུག་རྩུབ་ཆེན་པོའི་ཐོག་ནས་གནོན་སྡོམ་བྱ་རྒྱུར་བེད་སྤྱོད་བྱས་པ་ཙམ་མ་ཟད། རྒྱ་ནག་ལ་དཔེ་བལྟས་ཏེ་མང་གཙོའི་ལམ་སྲོལ་ལ་མོས་མཐུན་མི་བྱེད་མཁན་རྒྱལ་ཁབ་གཞན་གྱི་ནང་ལ་རང་ཉིད་ཀྱི་ཤུགས་རྐྱེན་ཤུགས་ཆེ་རུ་གཏོང་གི་ཡོད་པ་བཀོད་བཞག་རང་དབང་ལས་ཁང་གི་ལས་བསྡོམས་འདིའི་ནང་དོན་གྱི་ཐོག་ལ་རྒྱ་ནག་གཞུང་ལ་བསམ་ཚུལ་ཇི་འདྲ་ཡོང་གི་ཡོད་མེད་ཀྱི་སྐོར་ལ་སྐད་ཆ་དྲི་རྒྱུར། ང་ཚོས་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ལས་ཁང་ལ་ཁ་པར་བཏང་ཡོད་པས། གཞུང་ཚབ་ཁང་གིས་ཁ་པར་ལེན་རྒྱུར་མོས་མཐུན་བྱེད་ཀྱི་མི་འདུག VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ཏེ་མི་ལོ་30ཐམ་པ་འཁོར་བའི་དུས་དྲན་མཛད་སྒོ་ཞིག་སྤྱི་ཟླ་3པའི་ཚེས་6རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ནང་འཚོགས་ཡོད་པ། དེའི་སྐབས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གནད་ཡོད་ཁག་ཅིག་ཕེབས་ཡོད་པ་སོགས་ཀྱི་སྐོར་པད་མ་བདེ་ཆེན་ལགས་སུ་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། སྤྱི་ཟླ་3པའི་ཚེས་6རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་མི་ལོ་30ཐམ་པ་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་འདི་ག་ཨ་རིའི་གྲོས་ཚོགས་འོག་མའི་ནང་འཚོགས་ཡོད་རེད། ད་ཚོགས་ཚོམས་དེའི་ནང་སྐུ་མགྲོན་གཙོ་བོ་སུ་སུ་ཕེབས་ཡོད་དང་། ཨ་ནི་མཛད་སྒོ་དེའི་ཚོགས་སྟངས་ག་འདྲ་བྱུང་ཡོད་མེད་ཐད་ལ་ཡང་ང་ཚོའི་ཆེད་གཉེར་གསར་འགོད་པ་པད་མ་བདེ་ཆེན་ལགས་ལ་བཀའ་འདྲི་ཞུ་གི་ཡིན། ཨ་ནི་པད་མ་བདེ་ཆེན་ལགས། ད་ལྟ་ང་རང་ཚོ་ཡི་གེ་གྲོས་ཚོགས་འོག་མའི་ནང་ལ་ཆེད་བཅར་ཞུས་ཡོད་རེད། ཨ་ནི་སྐུ་མགྲོན་གཙོ་བོ་སུ་སུ་ཕེབས་འདུག་ཨ་ནི་མཛད་སྒོ་དེ་ཚོགས་སྟངས་ར་དེ་ག་འདྲ་ཚོགས་གནང་སོང་ཅིག་ང་ཚོ་ཅིག་ངོ་སྤྲོད་ཞིག་གནང་དང་། ལགས་ལགས་སོ། ཀུན་བཟང་སྒྲོལ་མ་ལགས། རྩ་བའི་ད་དེ་རིང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཨ་ནི་ལོ་30འཁོར་བའི་གི་ཨ་ནི་དུས་དྲན་ཅིག་ད་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཁང་ཅིག་ནང་གནང་ཡ་ད་ག་རང་ལ་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་དེ་རིང་གི་དེའི་ནང་ལ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ད་ལྕམ་ནེན་སི་ཕེ་ལོ་སི་རེད། ད་ག་ནང་བཞིན་ཨ་ནི་གྲོས་ཚོགས་འོག་མའི་གི་ད་འཐུས་མི་གནད་ཡོད་ཇེམ་སི་མེག་གྷ་ཝན་རེད། ཨེ་ལི་ནོར་རོ་སི་ལི་ཊོན་རེད། ད་ག་ནང་བཞིན་ཅིག་གི་ཇུ་ཌི་ཆུ་དང་ཁོ་རང་ཚོ་ཕེབས་པའི་ཐོག་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷི་ཡར་དང་། ཨ་ནི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཀའ་ཟུར་བསྟན་པ་ཚེ་རིང་ལགས། ད་ག་ནང་བཞིན་བྱང་ཨ་མི་རི་ཀའི་གི་ཨ་ནི་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། གང་ལྟར་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་གིས་ཕེབས་པ་དང་། དེའི་ཐོག་དེ་ལ་ཡག་ཤོས་དེ་ལ་ཡ་ཉི་མ་གཉིས་རིང་ག་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གི་ཐོག་ནས་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་གནང་བཞིན་པ་དེའི་ནང་ལ་ཞུགས་མཁན་གྱི་ཨ་ནི་ཨ་མི་རི་ཀའི་ས་ཆ་ག་ས་ག་ནས་ཕེབས་པའི་ཨ་ནི་ན་གཞོན་གཙོ་བོར་གྱུར་པའི་བོད་མི་མང་པོ་ཞེ་པོ་ཅིག་འདུག་ཨ་ནི་ཁྱོན་བསྡོམས་ནས་ད་མི་100ལྷག་ཅིག་ཚོགས་ཁང་དེའི་ནང་ལ་ཡ་ཕེབས་ཡོད། དེ་འདི་ཅིག་གི་ག་ལ་གང་འཚམ་ལོ་རྒྱུས་ནང་ལ་དེ་འདྲ་བྱུང་ཡོད་མ་རེད་གསུང་ཡས་འདྲ་འདུག་བྱས་ཙང་ཕེབས་ཡ་དེ་ཡག་པོ་ཞེ་པོ་ཕེབས་ཤག་ཨ་ནི་ད་ག་ནང་བཞིན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་གནང་པ་ནང་བཞིན་གསུང་བཤད་གནང་མཁན་ཁོང་སོ་སོ་ལ་སྐར་མ་30་30་30་དུས་ཚོད་གནང་བྱས་བང་སྒྲིག་བྱས་འདུག་དང་པོ་དེ་ཞུ་ཡ་ལ་ཡ་ད་སྐུ་མགྲོན་རྣམ་པ་ཚོ་མ་ཕེབས་སྔོན་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཁོ་རང་ཚོ་ལས་བྱེད་ཚོ་ཕེབས་བྱས་གྲ་སྒྲིག་གནང་གི་འདུག་དེའི་སྐབས་དེ་ལ་ཡ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དབུ་འཛིན་གཞོན་པ་ཨ་ནི་བུ་ཆུང་ཚེ་རིང་ལགས་ལ་ཨ་ནི་ད་ཅིག་གི་དུས་དྲན་གྱི་གནད་འགག་དང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་ཐོག་ལ་ཡ་བཀའ་འདྲི་ཞུས་པ་ཡིན། ཁོ་རང་གིས་རྩ་བའི་མང་པོ་ཞིག་གསུངས་སོང་། ད་གལ་ཆེ་ཤོས་དེ་ལ་ཡ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་གཙོ་ཨ་ནི་ཅིག་གི་ད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཀྱི་ཨ་ནི་ཞུ་གཏུག་དང་ཅིག་གི་དེ་འདྲའི་ཐོག་ནས་ཤུགས་ཆེན་པོ་བྱས་པའི་གི་ད་འབྲས་བུ་བཟང་ཤོས་ཅིག་ཨ་ནི་ཨ་མི་རི་ཀའི་གཞུང་འདི་ལ་ཡ་ད་བོད་ཐོག་འཛིན་པའི་སྲིད་བྱུས་ཅིག་ཡོད་ཅེས་ཅིག་གསུངས་སོང་། བྱས་ཙང་བུ་ཆུང་ལགས་ཀྱིས་གསུངས་པའི་བཀའ་མོལ་དེ་བི་ཙི་ཞུས་ཆོག་ཅིག་དོན་དག་འདིའི་ནང་2002ལོ་བོད་ཐོག་སྲིད་བྱུས་ཀྱི་ཁྲིམས་ཡིག་ནང་ལོགས་གཟིགས་གནང་བ་ཡིན་ན། ཨ་མི་རི་ཀ་གཞུང་ཐོག་ནས་བོད་པའི་གནད་དོན་ཐོག་ལ་ད་ཅིག་ཆབ་སྲིད་ཀྱི་གནད་དོན་ཐོག་ནས་ཡིན་ནའི་རེད། ལས་གཞིའི་གི་གནད་དོན་ཐོག་ལ་ནས་རྒྱབ་སྐྱོར་གནང་དགོས་ཡ་གི་ཅིག་རིམ་པ་སྣ་ཚོགས་ཞེ་པོ་ཅིག་གཏན་འབེབས་གནང་བཞག་པ་བྱུང་། ད་འདི་སྤྱིར་བཏང་ཅིག་གནས་སྟངས་གཞན་པ་ཅིག་ཐོག་ནས་ཡིན་པ་ན་ལོ་རེ་ནས་གཞི་བྱས་ཅིག་རྒྱབ་སྐྱོར་འཚོལ་དགོས་ཡ་ཅིག་དང་འཚོལ་བའི་རྗེས་ལ་ཅིག་རྒྱབ་སྐྱོར་རག་ཐུབ་ཡ་བཟོ་ཡ་ཅིག་ཆགས་འདུག་ཡིན་པ་ཡིན་ནའི་ད་ལྟ་དཔེར་ན་ང་ཚོའི་བོད་པའི་གནས་སྟངས་ཆ་གཟིགས་གནང་བ་ཡིན་ན་ཆབ་སྲིད་ཚོགས་པ་སུ་འཛིན་སྐྱོང་གནང་མ་ལ་ཁྱད་པར་ཡོད་མ་རེད། སྲིད་འཛིན་དེ་ཆབ་སྲིད་ཚོགས་པ་ག་ནས་ཡིན་ནའི་ཁྱད་པར་ཡོད་མ་རེད། བོད་པའི་ཐོག་མཁྱེན་གྱི་ཡོད་མེད་ལ་ཁྱད་པར་ཡོད་མ་རེད། དཔེར་ན་ད་ལྟ་ང་ཚོ་སྲིད་འཛིན་ཊ꯭ރམ་ལྟ་བུ་ཡིན་པ་ཡིན་ན་བོད་ཀྱི་གནད་དོན་ཐོག་ལ་ང་ཚོས་ཧ་གོ་ཡ་གལ་ཤེས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ཊ꯭རམ་སྲིད་གཞུང་ཐོག་ནས་བོད་ཐོག་གནད་དོན་འགའ་ཤས་ཅིག་བྱེད་དགོས་ཡ་དེ་ད་ནི་མུ་མཐུད་ལག་ལེན་བསྟར་དགོས། ལགས་འོང་། ཨ་ནི་ད་ག་ནང་བཞིན་ད་རིང་གི་མཛད་སྒོ་འདིའི་ཐོག་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་བྱས་ནས་ཨ་ནི་གསུང་འཕྲིན་ཅིག་གནང་ཤག་འདི་ནས་བི་ཙི་གསན་རོགས་གནང་། དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ག་རེ་འདུག་ག་དེ་གི་དེ་ཡག་པོ་ཅིག་བསམ་བློ་བཏང་། ཨ་ནི་བརྟག་དཔྱད་བྱས། ཚོད་ལྟ་བྱས། དེའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བརྙན་འཕྲིན་གྱི་གསུང་བཤད་དེའི་ཐོག་ནས་ག་རེ་བཀའ་གནང་སོང་ལ། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདས་པའི་ལོ་30ནང་ལ་སྐུ་ལས་ཞེ་དྲག་བསྐྱོན་སོང་། ཨ་ནི་འབྲས་བུ་ག་ལ་གང་འཚམ་ཐོན་སོང་། ཡག་པོ་བྱུང་སོང་། ད་ཡིན་ནའི་གལ་ཆེ་ཤོས་དེ་ལ་ཡ་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མིན་པ་ཨ་ནི་ཅིག་བོད་ཀྱི་ཆོས་དང་རིག་གཞུང་ཕྱུག་པོ་ཡོད་པ་དེ་ཚོའི་ཐོག་ལ་ད་ཅིག་འཛམ་གླིང་ཐོག་ལ་ཡ་ཕར་ཁྱབ་སྤེལ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་དྲག་འདུག་ཅེས་ཨ་ནི་རྩ་བའི་བཀའ་སློབ་ང་ཚོའི་བརྙན་འཕྲིན་ནང་ལ་འཇུག་གོ་དོན་ཡ་སོང་ཙང་ངས་ད་ག་བཤད་གི་ཡིན། ལགས་ལགས་སོ། ཨ་ནི་ད་ག་ནང་བཞིན་ཨ་ནི་ད་ཡང་གསུང་བཤད་གནང་མཁན་གཞན་པ་སུ་སུ་འདུག་ཨ་ནི་སྙིང་བསྡུས་རེ་གསུངས་དང་། ལགས་ལགས་སོ། ད་གཞན་པ་ནང་ནས་གཅིག་ནི་ཨ་མི་རི་ཀའི་ནང་ལ་ཡ་དངོས་གནས་དྲང་གནས་ཀྱི་གྲོས་ཚོགས་འོག་མའི་ནང་ལ་བོད་དོན་ཐོག་ལ་ཡ་ད་ཁྲིམས་གཞི་མང་པོ་ཞེ་པོ་ཅིག་ལྷག་པར་དུ་ད་བོད་ནང་ལ་ཨ་ནི་ ཅིག་གི་བུད་མེད་ཚོ་ལ་འགྲོ་ཡག་གི་ཐོབ་ཐང་འགྲོ་འོང་གཉིས་ཀྱི་ཐོབ་ཐང་གཅིག་པ་དགོས་ཀྱི་ཡོད་པའི་གི་ཁྲིམས་གཞི་དེ་དང་། ཨ་ནི་བོད་ནང་དེ་སྔ་གཟིགས་སྐོར་ལ་ཆིབས་བསྒྱུར་གནང་མྱོང་ཡོད་རེད། དེང་སང་ནས་རྒྱབ་སྐྱོར་ཞེ་པོ་ཤུགས་ཆེན་པོ་གནང་གི་ཡོད་རེད། འདི་གཅིག་སྐུ་ཞབས་མེག་གྷ་ཝིན་རེད། ཨ་ནི་དང་པོ་སྐུ་ཞབས་མེག་གྷ་ཝིན་གྱིས་གསུངས་པ་དེ་དཔེ་ཙམ་ཞིག་གསན་རོགས་ཞུ་གི་ཡིན་པས། I believe in the mission of ICT. I believe that Tibetan people should have the right to live their life. ཁོ་རང་གིས་ད་གལ་ཆེ་ཤོས་དེ་ལ་ཡ་ཨ་ནི་བུད་མེད་ཚོ་ལ་ཡ་ཁོ་རང་ཚོའི་གི་ཨ་ནི་ཐོབ་ཐང་ཆ་ཚང་སྤྲོད་དགོས་ཀྱི་རེད། གཅིག་ནས་འགྲོ་འོང་ཐོབ་ཐང་། འདུ་འཛོམས་ཀྱི་ཐོབ་ཐང་། སོ་སོའི་གི་སྐད་དང་རིག་གཞུང་ཨ་ནི་ཉམས་ལེན་བྱེད་ཡག་དང་དེ་ཚོ་ལ་ཡ་སླར་གསོ་བྱེད་ཡག་གི་ཐོབ་ཐང་། ཨ་ནི་ད་ག་ནང་བཞིན་གཅིག་གི་ཨ་མི་རི་ཀའི་ནང་ལ་ཨ་ནི་མི་སེར་ཡིན་བསྡད་མཁན་ཡིན་ན་བུད་མེད་ཡིན་པ་ཅིག་ཨ་མི་རི་ཀའི་མི་སེར་གཞན་ནང་བཞིན་ཅིག་བོད་ནང་ལ་འགྲོ་ཆོག་ཆོག་ག་རེ་ཟེར་ན་ཨ་ནི་རྒྱ་མི་དེ་ཚོ་ཨ་ནི་ཨ་མི་རི་ཀའི་ནང་ལ་ཡོང་ཡག་ལ་ཡ་ཐོབ་ཐང་ཡོད་པ་ནང་བཞིན་ཨ་ནི་བོད་པ་བོད་ནང་འགྲོ་ཡག་ལ་ཡ་ཐོབ་ཐང་དགོས་ཀྱི་རེད་གསུང་ཡག་དང་། ཨ་ནི་ད་ག་ནང་བཞིན་ད་ཅིག་བོད་མིའི་གི་གནད་དོན་ཐོག་ལ་སླེབས་དུས་ཨ་ནི་ཁོང་གི་ད་ལྟ་བར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་དམིགས་ཡུལ་ཞེ་པོ་ཅིག་ཡག་པོ་ཡོད་པ་རླབས་པོ་ཆེ་ཡོད་པ་དེ་ཚོ་ཁོ་རང་གི་ཡིད་ཆེས་ཀྱི་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་ནང་བཞིན་མུ་མཐུད་བྱས་ཨ་ནི་མ་འོངས་པ་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་གསུངས་སོང་། དེ་ནས་བཀའ་མོལ་གནང་མཁན་ད་གཅིག་ནས་གྲོས་ཚོགས་འོག་མའི་གི་ཨ་ནི་དམངས་གཙོ་ཚོགས་པའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཕེབས་རེད། ལྕམ་ནེན་སི་པེ་ལོ་སི་ནི་ད་ད་ལྟ་བར་དུ་རྒྱབ་སྐྱོར་ཞེ་པོ་ཅིག་གནང་ཡོད་རེད། མུ་མཐུད་ནས་གནང་ཡག་གི་ད་ཐུགས་སེམས་ཤུགས་དང་ཆ་ཚང་དང་ཨ་ནི་ཁོང་རྒྱལ་བ་རིན་པོ་ཆེ་མཇལ་བའི་ལོ་རྒྱུས་བོད་ནང་ལ་ཆིབས་བསྒྱུར་གནང་བའི་ལོ་བོད་ནང་ཕེབས་དུས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་དེ་གས་ཅིག་གི་གཟིགས་ན་དགོངས་བྱས་བྱས་ནས་ཕེབས་པ་ཡིན། ད་ཡིན་ནའི་རྒྱ་མི་ཁོ་རང་ཚོས་བསྟན་ཡག་གི་དེ་གས་མ་གཏོགས་ཞེ་པོ་ཅིག་གི་གས་གཟིགས་ཡག་མ་བྱུང་། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བོད་མིའི་ཁྱིམ་ཚང་ནང་ལ་ཨ་ནི་རྒྱ་མིའི་སྲིད་འཛིན་གྱི་པར་ཡོད་པ་དང་ཨ་ནི་ནང་མིའི་པར་བཅས་མེད་པ། ཨ་ནི་ནང་མིའི་པར་བསྟན་འདུག་ཟེར་དུས་ག་ལ་ཡ་སྤུ་གུ་ཆུང་ཆུང་གཉིས་ཙམ་ཅིག་པར་བསྟན། མཇུག་གུ་ནང་མི་དེ་ཁྱེད་རང་ལ་ཡ་བུ་མོ་གཉིས་འདུག་ག་ཟེར། ཡང་ཕྲུག་གཉིས་འདུག་ཟེར་དུས་ག་ལ་ཁོ་རང་ཚོ་ཡ་ཧ་ལས་སྤུ་གུ་མེད་པ་འདྲ་འདུག་ཅི་ཟེར་རྒྱ་མིས་ད་ག་བཟོས་བྱས་བྱས་སྤུ་གུའི་པར་མི་འདུག་ཟེར་དུས་སྤུ་གུ་དེ་གཉིས་རེད་ཟེར་མཇུག་གུ་གཅིག་བསྟན་བྱས་གསུང་ཡ། ད་དེ་འདྲའི་དཔེ་མཚོན་དྲངས་གནང་བྱས་གང་ལྟར་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཚོའི་ཐོག་ལ་ཨ་ནི་རྒྱ་མིས་ཀྱིས་བསྟན་གྱི་མེད་པ་ཡིན་ནའི་ཁོ་རང་ཚོས་ཤེས་ཚོར་ཡོད། ལྷག་པར་དུ་ཨ་ནི་བོད་ནང་ལ་ཡ་ད་ཆབ་སྲིད་བཙོན་པས་གཙོས་པའི་ཨ་ནི་ཞེ་པོ་ཅིག་མང་པོ་ཞེ་པོ་ཅིག་མྱངས་བཞུགས་ཀྱི་ཡོད་རེད། དེ་གས་དེ་གི་ཐུགས་ལ་ཡ་ད་ང་ཚོ་ལྟ་རྟོག་བྱེད་མཁན་གང་ཡང་མི་འདུག་ང་ཚོ་ཚང་མས་བརྗེད་པ་འདྲ་དགོངས་ཀྱི་ཡོད་ན་དེ་འདྲས་ཁྱོན་ནས་མ་རེད། ང་ཚོས་ནམ་ཡང་བརྗེད་ཐུབ་ཡ་མེད། ནམ་ཡང་བརྗེད་ཀྱི་མ་རེད། ཁྱེད་རང་ཚོའི་གི་གནད་དོན་འདི་ང་ཚོས་གལ་འགངས་ཆེ་ཤོས་བྱས་བྱས་དེ་ཚོའི་ཐོག་ལ་ཡ་ཤུགས་རྒྱག་གི་ཡོད་ཅེས་དེ་འདྲས་གསུངས་སོང་། ཨ་ནི་ལྕམ་ཨེ་ལེ་ནོར་རོ་སི་ནོ་ཡིན་པ་ཡིན་ན་ཨ་ནི་ཁོང་གིས་ཡ་དེ་འདྲས་ཅིག་བཀའ་གནང་སོང་། And so we are here celebrating the 30th anniversary of this ཨ་ནི་ཁོང་གིས་ད་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་བྱས་ལོ་30་འཁོར་བའི་དེ་ད་ང་ཚོས་དུས་དྲན་དེ་རིང་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ཁོང་ཡིན་པ་ཡིན་ན་དེ་སྔ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་ཡ་ཐོག་ལ་ཡ་ཨ་ནི་གྲོས་འཆར་ངོ་སྤྲོད་བྱེད་མཁན་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་དཔེ་ཁོ་རང་དེ་ད་དུང་ཡིན་ནའི་དཔེ་ཞེ་པོ་ཅིག་དགའ་བ་སྒོམ་གྱི་ཡོད། དེའི་སྐབས་ལ་ཡ་ད་ཅིག་གི་གྲོས་ཚོགས་ཀྱི་ཨ་ནི་སྲིད་དོན་ཚོགས་པ་གཉིས་ཀ་གི་ཐོག་ནས་རེད། ཨ་ནི་སྲིད་འཛིན་དེའི་སྐབས་ཀྱི་སྲིད་འཛིན་རེད། ཚང་མས་དཔེ་དངོས་གནས་དྲང་གནས་དཔེ་བོད་མི་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། ཨ་ནི་ད་ཆ་ཡིན་ན་ཁོང་ར་བོ་ད་ལོ་29་ཙམ་གྲོས་ཚོགས་འཐུས་མི་བྱས་ནས་བཞུགས་པ་རེད། དེ་ཤུལ་རིང་ག་ལ་ཡ་བོད་དོན་ཐོག་ལ་ཁྲིམས་གཞི་མང་པོ་ཞེ་པོ་ཞིག་གཏན་འབེབས་གནང་ཐུབ་ཡོད་རེད། ཨ་ནི་ད་ཆ་ཁོང་ད་བགྲེས་ཡོལ་ལ་ཕེབས་ཀྱི་ཡོད་རེད། དེ་ཡིན་ན་བོད་ཀྱི་གནད་དོན་འདི་ཨ་ནི་ང་གིས་བཞག་གི་མ་རེད་ཟེར་བྱས་དེ་འདྲའི་ཞལ་བཞེས་བཟང་པོ་གནང་སོང་། ཨ་ནི་ད་ག་ནང་བཞིན་དེ་ད་ལྟའི་གི་མཛད་སྒོ་འདི་ལ་ཡ་ཨ་ནི་ཆབ་སྲིད་བཙོན་པ་ཟུར་པ་གྲགས་ཅན་ངག་དབང་སངས་སྒྲོལ་ལགས་ཕེབས་བྱས་ནས་བོད་ཀྱི་གནད་དོན་དེ་ཚོའི་ཐོག་ལ་ཡ་ཁོ་རང་གིས་རྒྱས་བཤད་རྒྱས་པ་མ་དབྱིན་ཇིའི་ཐོག་ལ་ཡ་གསུངས་སོང་། ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཀའ་ཟུར་བསྟན་པ་ཚེ་རིང་ལགས་རྒྱ་གར་ནས་ཆེད་མངགས་དེའི་ཐོག་ལ་བྱོན་གནང་ཤག་ཨ་ནི་ཁོང་གིས་བཀའ་སློབ་ལྷོད་ལྷོད་བྱས་བྱས་ནས་ཨ་ནི་མཇུག་པོ་ཅིག་བྱས་ཕྱི་རྒྱལ་འདི་ག་ལ་ཡ་དངོས་གནས་དྲང་གནས་ཅིག་གསན་བདེ་པོ་ཨ་ནི་དོན་དག་ཡོད་པ་ཞེ་པོ་ཅིག་གནང་སོང་། The international community has a responsibility, not just for the sake of the Tibetan people, but for the sake of the world. ཨ་ནི་ཁོང་གིས་གསུང་ཡ་ལ་ཡ་ད་ཅིག་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱལ་སྤྱིའི་གི་མི་མང་ཚོས་ཀྱི་རྒྱབ་སྐྱོར་གནང་ཡ་འདི་ཨ་ནི་བོད་པ་གཅིག་པོ་གི་དོན་དག་དང་བོད་པ་གཅིག་པོ་གི་རྩ་དོན་ཐོག་ལ་ཡ་དགོངས་པ་བཞེས་མཁན་ཡོད་མ་རེད། འདི་མ་རེད། གཅིག་ནས་འདི་དྲང་བདེན་གྱི་ཨ་ནི་རྩ་དོན་ཅིག་རེད། དེའི་ཆ་ནས་རེད། ཨ་ནི་བོད་འདི་བོད་ཀྱི་ཁོར་ཡུག་ཟེར་བ་ཡིན་ན་རེད། བོད་འདི་ཨ་ནི་ཨེ་ཤི་ཡ་གི་ཨ་ནི་དབུས་སུ་གནས་པའི་གི་ཆ་ནས་ཨ་ནི་འཛམ་གླིང་ཞི་བདེ་དང་ཨེ་ཤི་ཡ་གི་ཞི་བདེ་དང་དེ་ཚོ་ལ་ཡ་ཞེ་པོ་ཅིག་གནད་འགག་ཆགས་པ་དེ་འདྲའི་ཆ་ནས་རྒྱབ་སྐྱོར་གནང་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་བོད་མིའི་གི་ཨ་ནི་གཤིས་རྒྱུད་དེ་བྱམས་དང་སྙིང་རྗེ་ལྡན་པ་ཡིན་པའི་ཆ་ནས་ཅིག་ སྤུ་གུ་དེ་མ་མ་དེ་འདྲ་བཙལ་མཁན་ཡིན་ནའི་ནིའུ་ཡོག་ནང་ལ་ཡིན་ནའི་རེད། ཨ་ནི་ཁོང་ལྡི་ལི་ལ་རྒྱུན་རིང་པོ་བཞུགས་ཀྱི་ཡོད་ཙང་ལྡི་ལིའི་ནང་ལ་ཡ་ཨ་ནི་སྨན་ཞབས་ཅིག་ཡིན་པ་ཡིན་ནའི་ཅིག་བོད་པ་བྱུང་ཆོག་བསམ་བྱེད་ཡག་གི་དེ་འདྲའི་ཆགས་ཡ་དེ་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་ཅིག་བྱམས་སྙིང་རྗེ་གི་རྩ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དང་། དེ་ཚོ་སོ་སོའི་ཕྱག་ལས་ནང་ལ་ཡ་ཨ་ནི་ཚུར་འབུར་འདོན་གནང་ཐུབ་ཀྱི་ཡོད་པ་དེ་འདྲའི་ཆ་ནས་རེད་གསུང་ཡ་དང་། ད་ཡང་བསྐྱར་ཅིག་གི་ག་རེ་ཟེར་རེད། བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་གཅིག་ག་རེ། ད་བོད་མི་ཚོས་ཀྱི་ཨ་ནི་ཁྱོན་ནས་ད་ཞུམ་པ་མེད་པའི་སེམས་ཤུགས་འདི་དང་ཨ་ནི་བོད་མི་ཚོས་ཀྱི་ད་སྙིང་སྟོབས་འདི་རེད། ཨ་ནི་འདི་གས་འདི་ཡོང་ཡ་འདི་ཨ་ནི་བདེན་པ་འདི་ད་བོད་པ་ཡ་ཡོད་པའི་ཆ་ནས་རེད། བྱས་ཙང་མུ་མཐུད་བྱས་རྒྱལ་སྤྱིའི་ཨ་ནི་མི་མང་ཚོས་ཀྱི་ཨ་ནི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ད་ལྟ་བར་དུ་གནང་ཡོད་རེད། མུ་མཐུད་ནས་གནང་དགོས་ཀྱི་རེད་ཟེར་བྱས་འདི་འདྲས་གསུངས་སོང་། ཨ་ནི་དེ་ནས་ད་གསུང་བཤད་གནང་མཁན་མཐའ་མ་ཞུས་ནས་མི་འདུག་ད་གལ་ཆེ་ཤོས་དེ་མཇུག་གུ་དེ་གནང་གི་ཡོད་ཙང་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཨ་ནི་ཚོགས་གཙོ་ཨ་ནི་རི་ཅར་གྷི་ཡར་མཆོག་ནས་གསུང་བཤད་གནང་བྱས་བྱས་ནས་མཇུག་བསྡོམས་གནང་སོང་། These decades of being with ICT has been to me personally, and I know all of you, all the members who are here, all the Tibetans who are here, all the congresspersons who have worked with us. ཨ་ནི་ཁོང་གིས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཡ་ཕྱག་ལས་གནང་བྱས་ད་ལོ་མང་པོ་ཞེ་པོ་ཅིག་ཨ་ནི་ཕྱིན་པ་རེད། ད་ལོ་རབས་འགའ་ཤས་འགྲོ་གི་རེད། ཨ་ནི་དེ་ཚོ་ཚང་མ་ད་དེ་ལ་ཡོད་པའི་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཡིན་ནའི་རེད། གྲོས་ཚོགས་འཐུས་མི་ཡིན་ནའི་རེད། ཨ་ནི་བོད་མི་ལོ་གཞོན་གཞོན་མང་པོ་ཅིག་ཕེབས་ཡོད་རེད། ཨ་ནི་ཡང་སྔས་མ་ནས་ཅིག་ཞབས་ཕྱི་ཞུས་བསྡད་པ་ཨ་ནི་ཅིག་གི་འདི་འདྲའི་མང་པོ་ཅིག་ཡོད་རེད། ད་དེ་གའི་ཚང་མས་ཅིག་དགོངས་པ་ཅིག་བཞེས་པ་ཡིན་ན་ཁོང་རང་ཉིད་ཀྱི་ཐུགས་ཉམས་མྱོང་བྱས་པ་ཡིན་ན་བོད་དོན་ཐོག་ལ་ཡ་ཞབས་ཕྱི་ཞུ་ཡ་བྱུང་བ་དེ་ཕྱག་ལས་གནང་ཡ་བྱུང་བ་དེ་སོ་སོའི་མི་ཚེའི་ནང་ལ་ཡ་ལེགས་སྐྱེས་ཞེ་པོ་ཅིག་ཡིན་བསམ་པའི་འདི་འདྲའི་དགའ་བ་སྒོམ་གྱི་ཡོད་ཟེར། བྱས་ཙང་ཨ་ནི་ཅིག་མི་ཚེ་ཟེར་ཡ་དེ་དོན་དང་ལྡན་པ་བྱེད་ཀྱི་ཡིན་ན་ད་འདི་མ་གཏོགས་འདི་ལ་ལྷག་ཡོད་རེད་པས་ཟེར་བྱས་འདི་འདྲའི་གསུངས། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་དེ་ཚོའི་ཐོག་ལ་ཡ་ངོ་སྤྲོད་ཡག་པོ་ཞིག་གནང་། ཨ་ནི་ལྷག་པར་དུ་ལྕམ་ནེན་སི་པེ་ལོ་སི་རེད། ཨ་ནི་གྲོས་ཚོགས་འོག་མའི་གི་སྐུ་ཞབས་མེག་གྷ་ཝིན་རེད། ཨེ་ལེ་ནོ་རོ་སི་ལེ་ཐི་ནན་རེད། ཁོ་རང་ཚོ་ཚང་མ་ད་ལྟ་བར་དུ་སྐུ་ལས་ཞེ་པོ་ཅིག་བསྐྱོན་པ་དེ་ཚོ་ཚང་མ་ལ་ཡ་བསྔགས་བརྗོད་དང་ཡི་རངས་གནང་། ཚང་མ་ཡ་ཐུགས་རྗེ་ཆེ་ཟེར་ཞུས་སོང་། ལགས། ལགས་སེ། ད་མཐའ་མཇུག་དེ་ལ་ཡ་ད་ཚོགས་ཁང་དེའི་ནང་ལ་འཛོམས་པའི་ཨ་ནི་སྐུ་མགྲོན་རེད། ཚོགས་ཞུགས་པ་གཞན་ཚོའི་སྐོར་ལ་ཡ་ཏོག་ཙམ་ཅིག་གསུངས་གནང་དང་། ལགས་ལགས་སེ། ད་འདི་ནས་ཚོགས་ཁང་འདི་ནང་བལྟས་པ་ཡིན་ན་ད་གཅིག་ནས་གྲོས་ཚོགས་ཀྱི་འཐུས་མི་འདི་གས་དེ་བྱས། ཨ་ནི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་བྱོན་གནང་ཤག་ད་ག་ནང་བཞིན་དོན་གཅོད་ཟུར་པ་བཞུགས་ར་སྐུ་ངོ་བློ་བཟང་སྙན་གྲགས་ལགས་ཕེབས་ཤག་ཨ་ནི་ད་ག་ནང་བཞིན་ཅིག་ཨ་མི་རི་ཀའི་གི་ཨ་ནི་དམངས་གཙོའི་ཐེབས་རྩ་ཁོ་རང་ཚོ་གི་ཚོགས་གཙོ་ཁཱལ་གྷ་སི་ཊོན་ཁོང་ཕེབས་ཤག་ད་ག་ནང་བཞིན་ཅིག་གི་ད་སྔས་མ་ནས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཕྱག་ལས་གནང་། ཨ་ནི་དེ་ད་ལྟ་ཕྱག་ལས་གནང་གི་མེད་ནའི་ད་དུང་བོད་དོན་ཐོག་ལ་ཞེ་དྲག་ཤུགས་གནང་སྐྱོན་མཁན་ཅིག་གི་ཕེབས་ཤག་ད་ཨ་ནི་དེ་ནས་གལ་ཆེ་ཤོས་དེ་ད་གིན་ངས་ཞུས་པ་ནང་བཞིན་ཅིག་གི་དེ་ཡ་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་ཨ་ནི་བོད་དོན་ཞུ་གཏུག་ལ་ཕེབས་མཁན་ཨ་ནི་ཨ་མི་རི་ཀའི་མངའ་སྡེ་ག་ས་ག་ནས་མི་ཨ་ནི་100་སྐོར་ཅིག་ཙམ་ཡོད་རེད། ཁོ་རང་ཚོ་ནང་ནས་མང་ཆེ་ཅིག་དེ་རིང་ཚོགས་ཁང་འདིའི་ནང་ལ་ཕེབས་ཤག་ལགས། ཐུགས་རྗེ་གནང་། པད་མ་བདེ་ཆེན་ལགས། ལགས་ལགས། ཐུགས་རྗེ་ཆེ་ཀུན་བཟང་ལགས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་ད་ལྟ་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་ཨེ་ཤི་ཡ་མངའ་ཁུལ་གྱི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡ་དང་འབྲེལ་མོལ་ཡོང་རྒྱུའི་བཟང་ཕྱོགས་ཀྱི་རྣམ་འགྱུར་ཞིག་ཐོན་གྱི་ཡོད་ལུགས་གསུངས་པ་དང་ཆབས་ཅིག་དམར་ཤོག་བྱང་ཀོ་རི་ཡའི་གཞུང་གི་ཕྱོགས་ནས་བཟང་ཕྱོགས་ཀྱི་རྣམ་འགྱུར་ག་འདྲ་བསྟན་པ་ཡིན་རུང་དེའི་ཐོག་ནས་བཟང་ཕྱོགས་ཀྱི་འགྱུར་བ་ཡོང་རྒྱུའི་རེ་བ་བྱེད་བསྡད་མེད་པའི་ཉེན་བརྡ་ཡང་བཏང་ཡོད་པའི་སྐོར་གནས་ཚུལ་ཐོན་འདུག་སྲིད་འཛིན་ཊམ་གྱི་གཏམ་བཤད་དེ་དག་ནི་བྱང་ཀོ་རི་ཡའི་གཞུང་གིས་རྡུལ་ཕྲན་གྱི་མཚོན་ཆ་བཟོ་སྐྲུན་བྱེད་པའི་རང་གི་ལས་གཞི་འདོར་རྒྱུའི་ཐད་ཨ་མི་རི་ཀའི་གཞུང་དང་གྲོས་མོལ་འགོ་འཛུགས་བྱེད་འདོད་ཡོད་ལུགས་བརྗོད་ཀྱི་ཡོད་པའི་སྐོར་གཟའ་མིག་དམར་ཉིན་ལྷོ་ཀོ་རི་ཡའི་གཞུང་གིས་གསལ་བསྒྲགས་བྱས་པའི་རྗེས་སུ་བྱུང་བ་ཞིག་ཡིན་པ་དང་། གཟའ་མིག་དམར་ཉིན་གྱི་སྔ་དྲོ་སྲིད་འཛིན་ཊམ་གྱིས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་ཅིག་སྤེལ་ཏེ། ལོ་མང་པོའི་རྗེས་སུ་ད་རེས་ཐོག་མར་འབྲེལ་ཡོད་ཕྱོགས་ཚང་མས་འབད་བརྩོན་ཆེན་པོ་བྱས་པར་དོན་འབྲས་སོན་རྒྱུའི་རེ་བའི་རྣམ་པ་ཞིག་ཀྱང་ཐོན་བཞིན་པ་རེད་ཅེས་གསུངས་པ་དང་འབྲེལ། ཡང་ཁོང་གིས། བྱང་ཀོ་རི་ཡས་གང་བཤད་ལ་ཡིད་ཆེས་བྱེད་རྒྱུ་མེད་པའི་རྣམ་འགྱུར་ཞིག་ཀྱང་བསྟན་གནང་སྟེ་གསུངས་དོན། འཛམ་བུ་གླིང་གིས་ད་ལྟ་རེ་བ་ཞིག་གི་ཐོག་ནས་བསྡད། ལྟ་བཞིན་བསྡད་ཡོད་པས། གཅིག་བྱས་ན་རེ་བ་དེ་སྟོང་ཟད་དུ་འགྱུར་སྲིད་པ་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་མའིག་ཕེན་སི་ཡིས་ད་རེས་ཐོན་པའི་གནས་ཚུལ་དེའི་ཐད་ལ་དོགས་ཟོན་གྱི་རྣམ་འགྱུར་ཞིག་བསྟན་ཏེ། བྱང་ཀོ་རི་ཡ་དང་གྲོས་མོལ་བྱེད་སྒོ་ཁག་ཁ་ཕྱོགས་བཟང་ངན་ག་འདྲ་ཅིག་གི་ཕྱོགས་སུ་ཕྱིན་པ་ཡིན་རུང་ང་ཚོའི་ཕྱོགས་ནས་དོ་དན་གཟབ་ནན་བྱ་རྒྱུ་ཡིན་ཞེས་གསུངས་འདུག། བྱང་ཀོ་རི་ཡ་ཐོག་དྲག་པོའི་ཉེན་ཁ་མེད་པ་བཟོས་པ་ཡིན་ན་རང་གི་རྡུལ་ཕྲན་ལས་གཞི་དེ་ཚོ་མུ་མཐུད་འཇོག་རྒྱུའི་དགོས་པ་མེད་པ་བྱང་ཀོ་རི་ཡས་བརྡ་སྟོན་བྱས་པ་མ་ཟད། ཨ་མི་རི་ཀ་དང་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པ་ཡང་བརྡ་མཚོན་བྱས་ཡོད་པ་ལྷོ་ཀོ་རི་ཡའི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་ཡོད་པ་དང་། དེ་ཡང་བྱང་ཀོ་རི་ཡར་གཞུང་འབྲེལ་གྲོས་མོལ་ཆེད་ཕེབས་པའི་ལྷོ་ཀོ་རི་ཡའི་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ་གཙོ་བོ་ཅུང་ཨའེ་ཡོང་ཡིས་རང་ཡུལ་ནང་ཕྱིར་ལོག་འཁོར་ཏེ་རྒྱལ་ས་སི་ཨོལ་ནང་གསར་འགོད་ལྷན་ཚོགས་སྐབས། ཀོ་རི་ཡ་ཕྱེད་གླིང་ནང་རྡུལ་ཕྲན་མེད་པར་བཟོ་རྒྱུ་བྱང་ཀོ་རི་ཡ་ཕྱོགས་ནས་ཆོད་སེམས་བརྟན་པོ་གསལ་བརྗོད་བྱས་པ་དང་། གལ་ཏེ་བྱང་ཀོ་རི་ཡ་ཐོག་དྲག་པོའི་སྡིགས་སྐུལ་མེད་པར་བཟོས་པ་དང་ཡུལ་གྱི་སྲིད་དབང་ལ་ཉེན་ཁ་མེད་པར་འགན་སྲུང་བྱས་པ་ཡིན་ན། རྡུལ་ཕྲན་གོ་མཚོན་བདག་གཉེར་བྱ་རྒྱུའི་དགོས་པ་རྒྱུ་མཚན་མེད་པ་བྱང་ཀོ་རི་ཡས་བརྗོད་བྱུང་ཅེས་འགྲེལ་བརྗོད་གནང་ཡོད་པ་རེད་འདུག། ལྷོ་ཀོ་རི་ཡའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་ཉིན་གྲངས་གཉིས་རིང་བྱང་ཀོ་རི་ཡར་ཕེབས་ཏེ་ཡུལ་དེའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཐུག་འཕྲད་གནང་སྟེ། རང་ཡུལ་ལ་ཕྱིར་འཁོར་བའི་རྗེས་ལྷོ་ཀོ་རི་ཡའི་སྐུ་ཚབ་ཀྱིས་གོང་ཞུས་འགྲེལ་བརྗོད་དེ་གནང་ཡོད་པ་དང་། ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་རྗེས་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་ཆེས་མཐོའི་ལྷན་ཚོགས་དེ་ཕྱི་ཟླ་4་པའི་ཟླ་མཇུག་ཙམ་དུ་གནང་རྒྱུའི་མོས་མཐུན་བྱུང་ཡོད་པ། ལྷོ་ཀོ་རི་ཡའི་སྐུ་ཚབ་སྣེ་ཁྲིད་གནང་མཁན་ཅུང་ཡིས་གསུངས་པ་མ་ཟད། རྡུལ་ཕྲན་མཚོན་ཆ་མེད་པར་བཟོ་རྒྱུ་དང་ཨ་མི་རི་ཀ་དང་འབྲེལ་ལམ་རྒྱུན་ལྡན་ཞིག་བཟོ་རྒྱུའི་འདོད་པ་ཡོད་པ་བྱང་ཀོ་རི་ཡས་བརྗོད་ཡོད་པ་སྐུ་ཞབས་ཅུང་ཡིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདོན་སྤེལ་གནང་པའི་སྙན་ཐོ་ཞིག་གི་ནང་། དེ་སྔ་ཕྱི་ལོ་1959་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་མི་ཚོས་མ་གྲོས་བསམ་པ་གཅིག་གྱུར་གྱི་ཐོག་ནས་རྒྱ་ནག་དམར་པོའི་སྲིད་གཞུང་ལ་ངོ་རྒོལ་གྱེན་ལངས་བྱས་ཏེ་ད་ཆ་མི་ལོ་59་འཁོར་བའི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར། བོད་ནང་རྒྱ་ནག་གཞུང་གིས་དཔུང་དམག་བཏང་བ་དང་དེ་བཞིན་དམག་སྦྱོང་བྱས་ཏེ་བོད་ཀྱི་ས་ཁུལ་དེ་ལྕགས་རིས་བསྐོར་བ་ལྟ་བུའི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་གནས་ཚུལ་ཞིག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། བཀྲ་ཤིས་བདེ་ལེགས་བུ་ཆུང་ལགས། ལགས་སྐུ་ཁམས་བཟང་ལགས། ཁ་སང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདུག་སེ་སྙན་ཐོ་ཅིག་འདོན་སྤེལ་གནང་འདུག། འདིའི་ནང་ལ་བྱས་པ་ཡིན་ན། དེ་ཤག་ཡིན་ན་བོད་ནང་ལ་ཡང་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚུགས་པའི་སྐབས་ཤིག་འཁེལ་ཡོད་མེད་ལ་མ་ལྟོས་པའི་ཨ་ནི་རྒྱ་ནག་གཞུང་གིས་བོད་ནང་དམག་མི་བཏང་བྱས་དམག་སྦྱོང་བྱས་པ་དང་དམ་དྲག་ཞེ་པོ་བྱེད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་བཏོན་ཤག། འགྲེལ་བཤད་ཅིག་གནང་དང་ག་རེ་ཟེར་གྱི་ཡོད་རེད། ལགས་རེད། འདི་ང་ཚོས་གནས་ཚུལ་མཐོང་བསྡད་པ་དེ་རྒྱ་ནག་གཞུང་གི་ཅིག་གསར་འགྱུར་བརྒྱུད་ལམ་ཐོག་ནང་ཟླ་བ་3་པའི་ཚེས་2་ཉིན་ཀར་ཁོ་རང་ཚོ་དམག་སྦྱོང་འདི་འདྲ་ཅིག་བྱས་ཡོད་པའི་བཟོ་འདྲ་ཅིག་དེ་བསྟན་གནང་གི་འདུག། བོད་ས་ཁུལ་ནང་ལ། བྱས་ཙང་འདི་ད་ཅིག་དོན་དག་དེ་གཞི་རྩའི་ཁོ་རང་ཚོ་གི་འགྲེལ་བཤད་རྒྱག་ཡ་ལ་ཅིག་རྒྱ་ནག་གཞུང་ཐོག་ནས་སྤྱི་ཚོགས་བདེ་འཇགས་ཀྱི་ཡོང་ཡ་དོན་དག་གནས་ཚུལ་ཅིག་ཁོ་ཚོས་འགྲེལ་བཤད་རྒྱག་གི་ཡོད་དུས་འདི་གི་བོད་ནང་ལོགས་ལ་ཁོ་རང་ཚོ་གི་དེ་སྔ་ནང་བཞིན་ཅིག་གདུག་རྩུབ་དེ་གི་ཤུགས་ཆེར་བཏང་གི་ཡོད་པའི་ཅིག་མཚོན་རྟགས་བཟོ་འདྲ་ཅིག་ང་ཚོས་མཐོང་གི་འདུག། ལགས་འོང་། འདི་ད་ལྟའི་དུས་ཚོད་འདི་ལ་དམ་དྲག་ཆེ་རུ་བཏང་དགོས་རྒྱུ་མཚན་ག་རེ་ཡིན་ན། ད་བཤད་སྲོལ་གཅིག་ལ་ལོ་ལྟར་རེ་བཞིན་ཟླ་བ་3་པའི་དེ་ང་ཚོས་ཅིག་3་པའི་ཚེས་10་ཉིན་ཀ་དེ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་དུས་དེའི་གཡས་གཡོན་དེ་བ་ལ་ག་དུས་ཡིན་ན་རྒྱ་ནག་གཞུང་གི་ཁོ་རང་ཚོ་གི་ཅིག་དོགས་ཟོན་དམིགས་བསལ་ཅིག་བྱས་བསྡད་ཡ་དུས་ཚོད་ཆགས་འདུག། གཉིས་པ་དེ་ད་ལྟ་དཔེར་ན་ཆོ་འཕྲུལ་ཅིག་སྨོན་ལམ་དུས་ཆེན་གཡས་གཡོན་ལ་ཅིག་རྫུན་ལ་སོགས་པ་ཅིག་འདུ་འཛོམས་ཆེན་པོ་ཡོད་དུས་ཡང་དེ་ཚོའི་ཐོག་ནས་ཁོ་རང་ཚོ་ཅིག་ཉེན་ཁ་མཐོང་བའི་ཚོར་གནས་སྟངས་བཟོ་འདྲ་ཅིག་ཟེར་གྱི་མེད་འགྲོ། གང་ལྟར་ཕྱོགས་གཅིག་ནས་ཅིག་ནམ་རྒྱུན་ནས་ཅིག་བོད་མི་ཚོ་ལ་རྒྱ་ནག་གཞུང་གིས་ཡིད་ཆེས་བྱེད་ཀྱི་མེད་པ་དང་ལྷག་པར་དུ་བོད་མི་འདུ་འཛོམས་བྱས་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོ་གི་སྐུ་ངལ་འཕྲད་ཀྱི་ཡོད་པའི་གནས་སྟངས་བཟོ་འདྲ་ཅིག་ཟེར་ན་དུས་འདི་ཆད་མེད་འགྲོ། ལགས་ལགས་སེ། ད་ག་ནང་བཞིན་ཅིག་རྒྱ་ནག་གཞུང་གཉེར་གསར་ཤོག་Global Times་ནང་གནས་ཚུལ་སྤེལ་བ་བྱས་ན་རྒྱ་ནག་གིས་ཆེས་དེང་དུས་ཅན་གྱི་གནམ་གྲུ་འདི་འདྲ་བཏང་བྱས་ནས་བོད་རེད། ད་ག་ནང་བཞིན་རྒྱ་གར་དང་ས་མཚམས་ཡོད་ས་ཚང་མ་ལ་སྐོར་གཡེང་བྱེད་ཀྱི་ཡོད་རེད། དེ་འདྲའི་གནས་ཚུལ་ཐོན་ཤག། འདི་ག་རེ་མཚོན་གྱི་ཡོད་ན། ང་ཚོས་ད་ཚོད་དཔག་བྱས་པ་ཡིན་ན་རྒྱ་ནག་གཞུང་གིས་ད་བོད་ཀྱི་ས་མཚམས་ད་བསྡད་ཡུལ་ད་རྒྱ་གར་ལ་སོགས་པ་འདི་འདྲའི་ལ་ཡ་ཁོང་ཚོས་ཀྱི་ཅིག་སྔོན་བརྡ་སྤྲད་ལ་སོགས་འདི་འདྲའི་གི་ཡ་ཅིག་མཚོན་གྱི་མེད་འགྲོ། གང་ཡིན་ཟེར་ན་གནམ་དམག་བཟོ་འདྲ་ཅིག་ཡིན་པ་ཡིན་ན་ཅིག་བོད་ནང་ལོགས་གནམ་དམག་རང་གི་ཅིག་བོད་མི་ཅིག་བདེ་འཇགས་དོན་དག་ལ་ཁོ་རང་ཚོ་གནམ་དམག་བེད་སྤྱོད་བྱེད་ག་བ་ག་ལ་སྲིད། དེ་ཡིན་དུས་ཅིག་ཕྱིའི་དགྲ་བོ་ཅིག་དོན་དག་ལ་ཡིན་པའི་བཟོ་འདྲ་ཅིག་དེ་ང་ཚོས་མཐོང་དགོས་ཀྱི་རེད་བ། ལགས། ད་འདི་སྤྱིར་བཏང་གི་ད་འདི་འདྲའི་འདྲ་བོ་ཅིག་རེད། ཡིན་ནའི་རྒྱ་ནག་གཞུང་གི་དམིགས་བསལ་གྱི་དམག་མི་དེ་ཚོ་གྲངས་ཚད་ཀླད་ཀོར་འོག་གི་ཨ་ནི་ཚད་གཞི་15་འདི་འདྲའི་གྲང་མོ་ཞེ་པོ་ཅིག་ལ་དམིགས་བསལ་སྦྱོང་བརྡར་བྱེད་རུ་བཅུག་གི་ཡོད་རེད། བྱས་ཙང་འདི་དམིགས་ཡུལ་འདི་ཡང་མ་འདྲ་འདྲ་བོ་ཅིག་གཟིགས་མི་འདུག། ད་ང་ཚོ་བོད་མིའི་ངོས་ཕྱོགས་ནས་ང་ཚོས་ཅིག་བཤད་པ་ཡིན་ན་ཕྱོགས་གཅིག་ནས་ཁོང་ཚོས་ཅིག་གྲངས་ཚད་གྲང་མོ་འདི་འདྲའི་ལ་ཅིག་ལྷག་པར་དུ་ས་མཚམས་གཡས་གཡོན་དེ་བ་ལ་ཅིག་དམག་སྦྱོང་འདི་འདྲ་སྤྲད་དུས་ཤུགས་མ་གཏུག་གིས་ཅིག་བོད་ནས་བོད་མི་ཚོ་ཕྱི་ལོགས་ལ་རང་དབང་ལུང་པ་ལ་ཕེབས་ཡག་གི་བརྒྱུད་ལམ་དེ་ས་མཚམས་བརྒྱུད་ནས་ཅིག་གནམ་གཤིས་ཚ་གྲང་ག་རེ་ཡིན་པ་ཡིན་ནའི་ཅིག་ལ་ཅིག་ཕེབས་ཡག་གི་གནས་སྟངས་ཆགས་འདུག། དེ་ཡིན་དུས་དེ་འདྲའི་ཐོག་ལ་ཡ་ཅིག་བཀག་འགོག་བྱེད་ཡག་གི་ཡང་སྦྱོང་བརྡར་བཟོ་འདྲ་ཅིག་ནས་ངོས་འཛིན་བྱས་པ་ཡིན། ཅིག་ཕྱོགས་གཞན་ཅིག་ནས་ད་ལྟ་ཞུས་པ་ནང་བཞིན་ས་མཚམས་ཐོག་རྙོག་དྲ་ནམ་དུས་ག་རེ་ཡིན་ནའི་ཡོང་སྲིད་པ་ཡིན་དུས་ཁོང་ཚོས་གནམ་དང་གནམ་གཤིས་གྲང་མོའི་སྐབས་ལ་ཡིན་ནའི་ཅིག་སྦྱོང་བརྡར་བྱེད་ཡག་དེ་ཁོ་རང་ཚོ་གི་དེ་དམིགས་ཡུལ་ར་ཅིག་མེད་འགྲོ་ལོ། ལགས་འོང་། ཡང་ད་དུང་ཁྱེད་རང་ཚོའི་གི་སྙན་ཐོ་འདི་ནང་ལ་འདི་འཁོད་ཤག། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་འདུའི་སྐབས་ལ་ཡ་ད་རྒྱ་ནག་གཞུང་གིས་ད་ལོ་དྲག་པོའི་ལས་གཞིའི་ཐོག་ལ་ཡ་འགྲོ་གྲོན་བརྒྱ་ཆ་8། སྤར་བཞག་ཟླ་ཉིན་ཚད་གཞི་ནས། འདི་ག་འདྲ་རེད། ད་འདི་ང་ཏག་ཏག་ཅིག་ཁོང་ཚོའི་གི་སྔོན་རྩིས་ཀྱི་འཆར་གཞི་ཆ་ཚང་ངས་མཐོང་མེད། ཡིན་པ་ཡིན་ན་ད་ལྟ་འདི་ང་ཚོའི་འདི་སྙན་ཐོ་ནང་ག་རེ་ཟེར་ན་ཁོང་ཚོས་ན་ནིང་ལས་8%ཡར་འཕར་བཞག་ཟེར་ཡ་ཅིག་ད་གནས་སྟངས་སྟོན་ཡ་དོན་དག་རེད། གང་ལྟར་འདི་གི་ཁྱོན་ཡོངས་ཀྱི་རྒྱ་ནག་གི་ཅིག་དམག་གི་གྲ་སྒྲིག་འདི་དེ་སྔ་ལས་ལྷག་པ་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་བ་ད། ལགས་ལགས་སེ། བུ་ཆུང་ལགས། ད་དེ་ཤག་ཡིན་ན་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་ཡ་འདུག་སེ་ཞུ་གཏུག་གི་ལས་འགུལ་འདི་སྤེལ་བཞིན་པའི་སྐབས་ལ་བྲེལ་བ་ཚ་བོ་ཞེ་པོ་ཅིག་འདུག་ད་དུང་དུས་ཚོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སེ། གོ་སྐབས་གནང་བར་ཐུགས་རྗེ་གནང་ལགས། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཟླ་བ་འདིའི་ཚེས་5དང་6བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100ལྷག་ཙམ་རྒྱལ་ས་ཝ་ཤིང་ཊོན་དུ་འདུ་འཛོམས་གནང་སྟེ་བོད་དོན་ཞུ་སྐུལ་ལས་འགུལ་ཐེངས་10པ་དེ་གནང་ཡོད་པ་དང་། ཁ་ས་ཞུ་གཏུག་ལས་འགུལ་དེ་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཞུ་གཏུག་ལས་འགུལ་ཉིན་མཐའ་མའི་ཉིན་ཞུ་གཏུག་པ་ཁག་ཅིག་ལ་རིག་འཛིན་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ད་ཟླ་བ་འདིའི་ཕྱི་ཚེས་4དང་6བཅས་ཉིན་གྲངས་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་100ལྷག་རྒྱལ་ས་ཝ་ཤིང་ཊོན་ལ་འདུ་འཛོམས་གནང་སྟེ། ཨ་མི་རི་ཀའི་སྲིད་གཞུང་དང་གྲོས་ཚོགས་གཉིས་ཀྱིས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་སྐྱོང་ཡོང་བའི་ཞུ་སྐུལ་གྱི་ལས་འགུལ་ཅིག་སྤེལ་ཡོད་རེད། ཨ་མི་རི་ཀའི་ས་གནས་མ་འདྲ་བ་གསུམ་ནས་ཕེབས་པའི་ཞུ་གཏུག་པ་མི་སྣ་གསུམ་ལ་ཉིན་གྲངས་གཉིས་ཀྱི་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་གནས་འདྲི་ཞུ་གི་ཡིན། ཞུ་གཏུག་པ་རང་ཉིད་ཀྱི་མཚན་ངོ་སྤྲོད་གནང་སྟེ་ཞུ་གཏུག་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐད་ལ་བཀའ་མོལ་གནང་གི་རེད། ངའི་མིང་ལ་ཡ་ནི་དོན་གྲུབ་ཚེ་རིང་ཡིན། ད་ལྟ་ཨེམ་ཧར་སི་མེ་ས་ཆུ་སེ་ནས་ཡོང་བ་ཡིན། ང་ཚོ་ཨེམ་ཧར་སི་ནས་དེ་མར་ཡོང་མཁན་མི་གཅིག་མ་གཏོགས་མེད། ཡིན་ནའི་མེ་ས་ཆུ་སེ་གི་ས་གནས་ནས་ཕེབས་མཁན་ང་ཚོ་བསྡོམས་ཡོང་དུས་སྒང་ལ་མི་དྲུག་ཅིག་འདུག་ཨ་ནི་ད་ཞག་པོ་གཉིས་ཅིག་བོད་དོན་ཐོག་ལ་ཡ་ཞུ་གཏུག་བྱེད་ག་བཅར་བྱས་ལས་ཁུངས་ཁག་ཕལ་ཆེར་14ལ་ཡ་ང་ཚོ་བཅར་ཐུབ་སོང་། འདི་ལ་ཡ་ཞུ་གཏུག་ཞུ་དགོས་ཡ་གི་དོན་ཚན་འདི་གའི་དོན་ཚན་ཁག་བཞི་ཅིག་ཡོད་རེད། འདི་གས་འདི་ཡ་ཅིག་སྙན་སེང་ཞུས། ཨ་ནི་ཚོར་བ་ར་དེ་ཡ་ལྷག་པར་དུ་ང་ཚོ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་གྱི་ལས་ཁུངས་ལ་ཡ་ཨ་ནི་ཁོ་རང་ངོས་ནས་ང་ཚོ་བོད་པའི་གི་འཐབ་རྩོད་ཀྱི་ད་གནས་ཚད་འདི་ཅིག་ཚད་མཐོ་པོ་ཅིག་སླེབས་ཡ་ཆེད་དུ་ལ་ཡ་འདི་འདྲའི་དགོངས་འཆར་དེ་འདྲ་ཁ་ཤས་གནང་སོང་། འདི་དཔེ་ཧ་ལས་པའི་གི་སོ་སོ་ལས་ཅིག་ག་ཚོད་རེད། ཅིག་ཡིད་ཚིམ་པོ་ཅིག་དང་ད་ག་ནང་བཞིན་ཅིག་རེ་བ་ཆེན་པོ་ཡོད་པའི་གི་ཚོར་སྣང་རེ་དེ་འདྲ་བྱུང་། དེ་མིན་ང་ཚོ་བཅར་བ་ཚང་མ་ལོག་ལ་ཡ་བོད་དོན་སྐོར་ལ་ཡ་སྙན་སེང་ཞུ་བཅུག་དུས་ག་ལ་ད་ཤུགས་ཆེ་རེ་ཅིག་འདི་ཐོག་ལ་ཡ་མཁྱེན་གྱི་འདུག་འདི་ལ་ཡ་ཅིག་ང་ཚོས་ཕུལ་བཞག་ཡིག་ཆ་ཚོ་ལ་ཡ་ཞིབ་འཇུག་གནང་གི་ཡིན། ཨ་ནི་གྲོས་ཚོགས་འཐུས་མིའི་ངོས་ནས་རྒྱབ་སྐྱོར་བྱེད་ཡའི་ཐོག་ལ་ཡ་གང་ཐུབ་ཐུབ་ཞུ་གི་ཡིན་ཟེར་བྱས། བསྡོམས་ཏེ་ཡ་ཅིག་ཧ་ཅང་གི་ཡག་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ཅིག་ང་ཚོ་ད་གང་ལྟར་གྲུབ་འབྲས་མ་ཐོན་བར་དུ་ལ་ཡ་མུ་མཐུད་བྱས་འདི་ལས་འགུལ་དེ་ཝ་ཤིང་ཊོན་ཌི་སི་གཅིག་པོ་མ་རེད། ས་གནས་ས་ཐོག་ལ་སྤེལ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་དོན་ཞུ་གཏུག་ཉིན་མོ་དེ་ཚགས་ཚུད་པོ་དང་ཡག་པོ་ཞེ་དྲག་བྱུང་སོང་། ཨ་རིའི་གྲོས་ཚོགས་འཐུས་མི་ཇིམ་མེག་གྷ་ཝན་གྱིས་ད་བོད་པའི་གི་འཐབ་རྩོད་དེ་གནས་ཚད་དེ་གོང་མཐོར་བཏང་ཡས་ནུས་པ་ཆེ་རུ་བཏང་ཡས་འདི་འདྲའི་ཐད་ལ་དགོངས་འཆར་ཁ་ཤས་ཅིག་ཕུལ་སོང་གསུང་གི་འདུག་ད་ཆ་ཚང་གསུང་མ་ཐུབ་པ་གཅིག་གཉིས་ཅིག་གསུང་གནང་དང་དགོངས་འཆར་ག་རེ་ར་ཅིག་གནང་གི་འདུག་ད་དེ་དགོངས་འཆར་དེ་འདི་རེད་ཤག་ལ། ད་ང་ཚོས་གང་ལྟར་ད་ལྟ་བྱས་བཞག་པ་དེ་གིས་རྒྱ་ནག་ལ་ང་ཚོ་གནོན་ཤུགས་རེ་གལ་ཐེབས་ཀྱི་མི་འདུག་བྱས་ཙང་འདིའི་སྒང་དེ་ཡ་ད་ང་ཚོ་མ་སོང་ནས་སྐད་ཤུགས་ཆེ་རུ་བཏང་བྱས་ལས་འགུལ་མང་རུ་རྩོམ་བྱས། དཔེར་ན་མཐོ་རིམ་སློབ་གྲྭ་ཁག་འདུག་བ་ལ་ཡ་ཅིག་དཔེར་ན་ཁོ་རང་ལ་ཆ་བཞག་པ་ཡིན་ན་ང་ཚོ་ཡ་གི་མེ་སི་ཆུ་སེ་མཐོ་རིམ་སློབ་གྲྭ་ཁག་གསུམ་དུ་ཡ་ཡར་ཕེབས་དགོས་ཀྱི་ཡིན་ན་ཕེབས་བྱས་ཨ་ནི་བོད་དོན་ཐོག་ལ་ཡ་གཏམ་བཤད་གནང་ཡས། ཨ་ནི་ད་ག་ནང་བཞིན་འདི་ག་ཚོད་ཅིག་བྱས་དེ་ལ་ཡ་ང་ཚོ་ད་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་ཡ་རྒྱ་ནག་གཞུང་ཚབ་མདུན་ལ་ཡ་སྐད་འབོད་ངོ་རྒོལ་ཤུགས་ཆེན་པོ་དེ་སྔ་བྱུང་མ་མྱོང་དེ་འདྲ་ཅིག་གང་ལྟར་བྱེད་ཐུབ་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་འགྱུར་བ་ཐེབས་མི་ཡོང་གསན་འཇོག་ར་བྱེད་མི་ཡོང་ཟེར་བྱས་འདི་འདྲའི་དགོངས་འཆར་གནང་གི་འདུག་གཙོ་བོ་ར་དེ། ཉིན་གྲངས་གཉིས་ཀྱི་ཞུ་གཏུག་སྐབས་སུ་གྲོས་ཚོགས་འཐུས་མིའི་ལས་ཁུངས་14ཙམ་ལ་ཕེབས་ཐུབ་སོང་གསུང་གི་འདུག་གྲོས་ཚོགས་འཐུས་མི་གཞན་པ་ཚོ་གིས་ད་འགུལ་གནང་ཡས་ཀྱི་དོན་ཚན་བཞི་ལྔ་ཅིག་ཡོད་ས་རེད། དེ་ཚོའི་ཐད་ལ་ཁོ་རང་ཚོ་གི་གཟིགས་ཕྱོགས་དང་གང་ལྟར་ཅིག་གི་ངོས་ལེན་གནང་ཕྱོགས་ག་འདྲ་རོ་ཅིག་ཡོང་གི་འདུག་ད་དེ་ད་ནི་མེ་སི་ཆུ་སེ་དང་ང་ཚོ་ཀེ་ནེག་ཊི་ཀཊ་གྲོས་ཚོགས་ད་བསྡོམས་ཀྱིས་14ཐུབ་པའི་ནང་ནས་དཔེར་ན་ད་ལྟ་རྒྱབ་སྐྱོར་ཧང་སང་ཡས་ཀྱི་ཡག་པོ་འདུག་དཔེར་ན་མེ་སི་ཆུ་སེ་ཀྱི་གྲོས་ཚོགས་འཐུས་མི་དགུ་ནང་ནས་བརྒྱད་ཀྱིས་ཨ་ནི་ད་ལྟ་ང་ཚོ་བོད་དོན་དང་འབྲེལ་བ་ཞུ་གཏུག་དང་འབྲེལ་བ་ཡོད་པའི་གི་ད་ལྟ་Reciprocal Act ཞེས་བྱ་བ་དེ་ལ་ཡ་ཚང་མས་ཀྱི་མཚན་རྟགས་བསྐྱོན་ཞིང་རྒྱབ་སྐྱོར་གནང་ཤག་དེ་ནས་གྲོས་ཚོགས་འཐུས་མི་གཅིག་ད་ལྟ་བསྐྱོན་མི་འདུག་འདི་ད་རང་ང་ཚོ་དེ་རིང་རང་རེད། ད་ཆེད་མངགས་བཅར་བྱས་ཨ་ནི་མེ་སི་ཆུ་སེ་མངའ་སྡེ་ནས་དེ་འདྲ་འདུག་ཨ་ནི་ཁྱེད་རང་ཚོའི་གི་གྲོས་ཚོགས་འཐུས་མི་བརྒྱབ་མི་འདུག་འདིའི་ཐོག་ལ་ཡ་ཅིག་བརྒྱབ་མ་གནང་འདིའི་ཐོག་ལ་ཡ་ཅིག་དྲི་བ་ཡིན་ནའི་འདྲ་དོགས་གཅོད་ཡིན་ནའི་འདྲ་ག་རེ་ཡོད་ན་ཞེས་ཞུ་དུས་ག་ལ་ ད་འདི་ཡར་དྲན་གསོ་ཞུ་གི་ཡིན། ཏན་ཏན་འདི་ཐོག་ལ་ཡ་ཅིག་དགོངས་བཞེས་གནང་ཡས་ཀྱི་འདི་འབད་བརྩོན་གནང་གི་ཡིན་གསུང་གི་འདུག་ད་འདི་ལ་དཔེ་མཚོན་རེ་རེད། ད་ནང་བཞིན་ང་ཚོ་གྲོས་ཚོགས་གོང་མའི་མེ་སི་ཆུ་སེ་མངའ་སྡེ་གི་འཐུས་མི་གཉིས་ཀ་ད་ལྟ་སེ་ནེ་ཊར་ཝོ་རེན་དང་ཨ་ནི་སེ་ནེ་ཊར་མར་ཁི་ལས་ཁུངས་གཉིས་ཀ་ངོས་ནས་ཅིག་གྲོས་ཚོགས་ནང་ལ་ཡ་འདིའི་ཐོག་ལ་ཡ་ཅིག་མོས་མཐུན་དང་རྒྱབ་སྐྱོར་ཡོད་ཅེས་ཅིག་གསུང་གི་འདུག་ད་དངོས་སུ་མཚན་རྟགས་ད་ལྟ་བར་དུ་ཡིན་ན་བསྐྱོན་མི་འདུག་ཅིག་འདི་སྐྱོན་ང་ཚོ་རེ་བ་རེ་ཆེན་པོ་བྱེད་ཀྱི་ཡོད། ངའི་མིང་ལ་བསམ་གཏན་ཆོས་སྒྲོན་ཡིན། ད་ང་ཚོ་མི་ནི་སོ་ཊ་ནས་མི་དགུ་སླེབས་ཡོད། དེ་རྒྱུན་ལས་དང་ཨ་ནི་མཉམ་དུ་ལོ་གཞོན་པ་ཨ་ནི་ཁ་སོ་རེ་བུ་དང་བུ་མོ་གཉིས་ཆ་ཡོད། ཨ་ནི་ད་རེས་ད་ང་ཚོ་ཉི་མ་གཉིས་དེ་ད་ལྟ་ཞུ་གཏུག་ཕུལ་ཡས་ལ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་བསམ་ཚུལ། སྤྱིར་བཏང་ང་ཚོ་ས་གནས་ནས་ད་ལྟ་ཁི་ཏེ་ལི་སན་ཇེ་རི་མ་ཁོ་ལམ་ང་རང་ས་ཆ་གཞན་དག་དེ་འདྲས་སྤྱིར་བཏང་ཁ་སོ་རེ་ཨེ་པོའིན་མེན་མེད་པ་དེ་འདྲས་ལ་བཅར་ཡས་བྱུང་སོང་། ཨ་ནི་དེ་ནས་ད་རིང་ཡིན་ན་ཆ་བཞག་ན་ཨེ་མི་ཁོ་པ་ཅོག་ཁོ་རང་དེ་ལ་བཅར་ཡིན། ད་ཁོ་རང་ཚོ་ང་ཚོ་ནམ་རྒྱུན་སྤྱིར་བཏང་རྒྱབ་སྐྱོར་བྱེད་བཞིན་པ་དེ་འདྲ་རེད། ཀི་ཏེ་ལི་སན་དང་བེ་རི་མ་ཁོ་ལམ་ཁོ་རང་ཚོ། ཨ་ནི་ད་རེས་དཔེ་ཆ་བཞག་ན་ཁ་སོ་རེད། ཨེ་མི་ཁོ་པ་ཅོག་ཁོ་རང་ཡིག་ཚང་ལ་འདི་ཞུ་ཡས་བྱུང་སོང་། ཁོ་རང་ཆ་བཞག་ན་དཔེ་ཆ་བཞག་ན་ང་ཚོ་ད་ལྟ་ཞུ་གཏུག་ཞུ་ཡས་དེའི་སྐོར་ལ་དེའི་ཐོག་ལ་མང་ཆེ་ལ་ཁོ་རང་གིས་སི་པོན་སར་གནང་ཡོད་མ་རེད། འདི་བྱེད་དུས་ཙམ་པ་ཁོ་རང་ཚོ་ལ་དེ་འདྲས་གནང་རོགས་ཞེས་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། འདི་མཉམ་དུ་ནི་ང་རང་ཚོ་ད་ལྟ་ནེ་བ་ཌ་ལ་ཁ་སང་ཆ་བཞག་ན་དཔེ་ཆ་བཞག་ན་ཁོ་རང་ཚོ་ད་ལྟ་གཅིག་གི་ཁ་སོ་རེད། ཁོ་རང་ཚོ་དངུལ་ད་ལྟ་དེ་གེམ་བྷ་ལིང་དང་དེ་འབྲེལ་བ་ཡོད་ཙང་ཨ་ནི་ད་ཁོ་རང་ཚོ་དཔོན་རིགས་དེ་གས་ལ་དེ་འདྲས་ཁ་སོ་རེད། དངུལ་ཐོག་ནས་དེ་འདྲས་ཁོ་རང་ཚོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་དེ་འདྲས་ཡོང་གི་རེད་བསམ་ནས་དེ་འདྲས་སེམས་འཚབ་འདུག་ལབ་ནས་ཁོ་རང་ཚོ་དེ་འདྲས་ཞུ་ཡས་བྱུང་སོང་། ཨ་ནི་དེ་ལ་ཡང་གསལ་བཤད་དང་ང་རང་ཚོ་ངོས་ནས་ག་འདྲས་ཡིན་མིན་དང་འདི་གས་ཞུ་ཡས་གོ་སྐབས་བྱུང་སོང་། ངའི་བསམ་ཚུལ་ཡག་པོ་བྱུང་སོང་བསམ་གྱི་འདུག་ང་རང་ཚོ་རེད། ཞུ་གཏུག་གནང་ཡས་ཀྱི་ད་དོན་ཚན་ཆེ་བ་ཁ་ཤས་ཤིག་འདུག་གྲོས་ཚོགས་ཀྱི་འཐུས་མི་ཚོ་གི་ལས་ཁུངས་ལ་ཕེབས་པའི་སྐབས་སུ་ཁོ་རང་ཚོ་གི་ངོས་ནས་ཅིག་གནད་དོན་འདི་ཚོའི་རྣམ་པ་ཚོ་གི་ཞུ་གཏུག་གནང་ཡས་ཀྱི་གནད་དོན་འདི་ཚོའི་ཐད་ལ་ཡ་ལན་འདྲ་བོ་ཞིག་ག་རེ་གནང་གི་འདུག་ཁོང་ཚོ་ག་རེ་ར་ཞིག་གསུང་གི་འདུག་ད་ལྟ་ངས་འདི་ཞུས་པ་ནང་བཞིན་དཔེ་བྱས་ན་ཁ་ཤས་ཀྱིས་ཁོ་རང་ཚོ་ཞུས་པ་དང་ཁོ་རང་ཚོ་ཧ་གོ་གི་འདུག་ཁ་ཤས་ཀྱིས་འདིའི་ཐོག་ལ་དོགས་གཅོད་གནང་མཁན་དེ་འདྲས་འདུག་ཨ་ནི་ཁ་ཤས་ཀྱིས་དཔེ་བྱས་ན་ད་ལྟ་ནེ་བ་ཌ་ཆ་བཞག་ན་ཁོ་རང་ཚོ་དཔེ་བྱས་ན་ས་གནས་འདི་ཁོ་རང་འདི་ག་སོ་རེད། གེམ་བྷ་ལིང་དང་དེ་འདྲས་ཡོད་ཙང་ཨ་ནི་རྒྱ་ནག་གི་དེ་འདྲས་མི་མང་པོ་ཅིག་སླེབས་ཀྱི་ཡོད་ཙང་ཁོ་ཚོ་དེ་འདྲས་དཀའ་ངལ་འཕྲད་ཀྱི་རེད་བསམ་ནས་དཔལ་འབྱོར་ཐོག་ནས་དེ་འདྲས་གསུང་མཁན་འདུག་ཨ་ནི་དེའི་ཐོག་ལ་ང་རང་ཚོ་ག་སོ་རེད། ད་སེམས་པའི་ཐོག་ནས་ག་འདྲས་ཡོད་མེད་ཚོར་བ། ཨ་ནི་འདི་ད་དཔལ་འབྱོར་ལས་ད་མི་གི་རང་དབང་ལ་འདི་གལ་ཆེན་པ་ཡིན་པ་དང་དེ་འདྲས་ང་ཚོ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་ད་རེས། ངའི་མིང་ཚེ་རིང་ཆོས་གྲུབ་ཡིན། ང་ད་ལྟ་ས་གནས་དེ་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་བྱས། འདི་དང་མཉམ་དུ་ང་རང་ལས་ཀ་བྱེད་ས་དེ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་བྱང་ཨ་རིའི་གི་འབྲེལ་མཐུད་པའི་ལས་ཀ་ངོ་བོ་ད་ཕྱོགས་གཅིག་ཏུ་ཕྱོགས་གཅིག་ཐོག་སོགས་ད་ལྟའི་བཅར་ཡ་དེ་ཐུན་མོང་གི་ཐོག་ནས་འདུག་སེ་བཅར་བ་འདྲ་ཞིག་ཡིན། ད་ལྟ་ང་ཚོ་འདས་པའི་ད་ང་ཚོ་དེ་ཁ་སང་བྱས་དེ་རིང་ཉིན་གཉིས་རིང་ག་ལ་ཡ་ཞུ་གཏུག་གི་ལས་འགུལ་འདུག་སེ་བྱས་པ་རེད། འདིའི་བརྒྱུད་རིམ་ལ་ཡ་ང་ཚོ་དེ་ས་གནས་ས་ཐོག་རང་ནས་ང་ཚོ་ད་ཅིག་མི་བདུན་ཟེར་འདུག་བྱས་ཏེ་ང་ཚོ་བཅར་བསྡད་ཡོད། ང་ཚོ་མི་བདུན་ཆ་ཚང་ཅིག་ང་ཚོ་ད་གྲོས་ཚོགས་འཐུས་མི་གོང་འོག་གཉིས་ཀྱིས་བསྡོམས་བྱས་ད་གང་ལྟར་ཁྱོན་བསྡོམས་ནས་མི་སྣ་ཁག་ཕལ་ཆེར་10ཅིག་འདུག་བྱས་བྱས་ད་གང་ལྟར་ལས་ཁུངས་སུ་བཅར་ཡ་བྱུང་སོང་། འདིའི་ནང་ལོགས་ནས་ང་ཚོ་ད་མཇལ་འཕྲད་ཞུ་ཡས་འདི་ད་ལྟ་ང་ཚོ་གྲོས་ཚོགས་གོང་མའི་གི་ཨ་ནི་ཚོགས་མི་ཌའན་ཕ་རན་སི་ལ་ཁྱུག་ཅིག་འདུག་མཇལ་ཡ་བྱུང་སོང་མ་གཏོགས་གཞན་དག་ཚང་མ་ད་ལྟའི་དུས་ཚོད་འདི་ལ་ཡ་ཨ་རིའི་ནང་ལོགས་ལ་ཡ་ད་དྲ་ཁ་གི་གནས་ཚུལ་དང་འབྲེལ་བའི་ཐོག་བྱས་ཁོ་ཚོ་བྲེལ་བ་ཞེ་པོ་ཅིག་ཆགས་ཏེ་ང་ཚོ་མང་པོ་ཅིག་མཇལ་མ་ཐུབ་པའི་དེ་འདྲའི་གནས་སྟངས་ཆགས། ཡིན་པ་ཡིན་ནའི་ང་ཚོས་ཁོ་རང་ཚོའི་གི་ལས་བྱེད་དེ་གའི་མཉམ་པོ་མཇལ་འཕྲད་ཞུས་པ་མ་ཟད་ཁོ་རང་ཚོ་ལས་བྱེད་ཁག་ཅིག་ང་ཚོ་བོད་པའི་གནད་དོན་ཐོག་ལ་ཡ་དམིགས་བསལ་གྱི་འབྲེལ་བ་དེ་སྔ་ནས་ཡོད་བསྡད་ཀྱི་བ་བྱས། ང་ཚོ་ཀ་ལི་ཧྥོར་ནི་ཡའི་མངའ་ཁུལ་ནས་ད་མང་པོ་ཅིག་ང་ཚོ་ཅིག་དེ་སྔ་ནས་འབྲེལ་བ་དམ་ཟབ་ཡོད་བསྡད་ཀྱི་བ་དང་མང་པོ་ཅིག་གིས་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་མཁན་ཤ་སྟག་ཆགས་བསྡད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་ད་ཅིག་གོ་བརྡ་མ་འཕྲོད་པའི་གི་དཀའ་ངལ་དང་དེ་འདྲ་གས་བྱུང་མ་སོང་། ཡིན་དུས་ཙམ་པ་ལ་ལས་འགུལ་འདི་གས་ཧ་ལས་ཡག་པོ་དང་འདིའི་ནང་ལོགས་ནས་ང་ཚོ་ད་ལོ་ཆུང་ཤོས་འདི་ལོ་16 17ཕྱིན་མཁན་བུ་མོ་ཅིག་ཡོད། མོ་རང་རང་ཆ་བཞག་པ་ཡིན་ན་ད་སློབ་གྲྭའི་ནང་ལོགས་ད་ལྟ་མུ་མཐུད་ནས་འགྲིམ་བཞིན་པ་ཡིན་དུས་ཙམ་པ་ལ་ཡ་མོ་རང་ལ་ཉམས་མྱོང་དང་མ་འོངས་པ་ད་ཅིག་འགན་འཁྲི་བྱེད་ཐུབ་པའི་ད་འདི་གི་ཐོག་ལ་ཡ་ཟབ་སྦྱོང་གནང་མ་སོང་ན་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་འདི་འདྲ་ཞིག་དྲན་གྱི་འདུག་ལགས། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཅིག་གིས་ ཧོང་ཀོང་རང་བཙན་བྱ་རྒྱུས་མཚོན་པའི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་གཞིའི་བྱ་སྤྱོད་རིགས་ལ་རྒྱ་ནག་དབུས་གཞུང་གི་ཕྱོགས་ནས་བཟོད་བསྲན་གཏན་ནས་བྱེད་ཐབས་མེད་ཅེས་བརྗོད་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་དཔལ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། པེ་ཅིང་གི་ནང་འཚོགས་བཞིན་པའི་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ཚོགས་ཞུགས་བྱེད་མཁན་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོས་བརྗོད་དོན་ལྟར་ན། རེས་གཟའ་མིག་དམར་ཉིན་ཚོགས་ཆེན་གྱི་ཞོར་དུ་དབུས་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་བདུན་གྱི་ཁོངས་སུ་ཡོད་པ་ཝང་ཧུའུ་ནིང་གིས་ཧོང་ཀོང་གི་འཐུས་མི་ཚོ་དང་ཟུར་དུ་ཐུག་འཕྲད་བྱས་ཏེ། ཧོང་ཀོང་རང་བཙན་བྱ་རྒྱུའི་ལས་འགུལ་གྱི་རིགས་ལ་དབུས་གཞུང་གི་ཕྱོགས་ནས་བཟོད་བསྲན་གཏན་ནས་བྱེད་ཐབས་མེད་ཅེས་བརྗོད་ཡོད་པ་རེད། ཧོང་ཀོང་གི་འཐུས་མི་དེ་དག་གི་ཁོངས་སུ་ས་གནས་དེའི་རྩ་ཁྲིམས་དང་སྐམ་སའི་ལས་དོན་དྲུང་ཆེ་ཟུར་པ་རེ་མོན་ཊེམ་ཡོད་ཅིང་། ཁོང་གིས། ཝང་གིས་ང་ཚོར་ཧོང་ཀོང་གི་མི་སུ་གཅིག་གིས་ཀྱང་རྒྱལ་ཁབ་ཀྱི་བདག་དབང་དང་རྒྱལ་སྲུང་། དེ་བཞིན་གོང་བུའི་ནུས་པ་དང་འཛུགས་སྐྲུན་ཡར་རྒྱས་ཀྱི་ཕན་ཐོགས་བཅས་ལ་གནོད་པའི་ལས་ཀ་བྱས་ན་མི་འགྲིག་པ་མ་ཟད། དབུས་གཞུང་གི་འགན་དབང་ལ་གནོད་པའི་ལས་ཀ་བྱེད་རྒྱུ་ཡོད་མ་རེད་ཅེས་བརྗོད་བྱུང་། ཝང་གིས་ད་དུང་མུ་མཐུད་དེ། ཧོང་ཀོང་ལ་ད་ལྟ་དབུས་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་ཤིག་འཛིན་བཞིན་པ་འདི་ནི་ཕུགས་རྒྱང་རིང་པོར་དམིགས་པ་ཞིག་ཡིན་པས། ས་གནས་ཀྱི་འཐུས་མི་ཁྱེད་རྣམས་ཀྱིས་ཧོང་ཀོང་གི་ཡུལ་མི་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ས་གནས་ཀྱི་ཁྲིམས་གཞི་བཅས་ཀྱི་གོ་དོན་ལེགས་རྟོགས་ཡོང་རྒྱུར་རོགས་ཕན་བྱེད་དགོས་པ་ཡིན་ཞེས་བརྗོད་བྱུང་ཞེས་གསར་འགོད་པ་ཚོར་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཧོང་ཀོང་གི་འཐུས་མི་གཞན་ཝང་ཡུག་ཤན་གྱིས་བརྗོད་དོན་ལྟར་ན། དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཝང་གིས་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོ་དང་ཐུག་འཕྲད་བྱས་པའི་སྐབས། ད་ལྟ་ཧོང་ཀོང་གི་སྤྱི་ཚོགས་ནང་ཧོང་ཀོང་རང་བཙན་ཟེར་བ་ལ་སོགས་པའི་ཁྲིམས་འགལ་གྱི་བྱ་སྤྱོད་དེ་འདྲ་འགའ་ཞིག་སྤེལ་གྱི་ཡོད་པས། དབུས་གཞུང་གི་ཕྱོགས་ནས་དེ་ཚོའི་གྲས་ལ་བཟོད་བསྲན་གཏན་ནས་བྱེད་ཐབས་མེད། བྱ་སྤྱོད་དེ་ཚོའི་རིགས་སྤེལ་མཁན་ཚོར་རྡུང་རྡེག་དྲག་པོ་གཏོང་རྒྱུས་མཚོན་པའི་བྱ་ཐབས་ནན་པོ་ལག་བསྟར་ངེས་པར་དུ་བྱེད་དགོས་པ་ཡིན་ཞེས་བརྗོད་པ་དང་སྦྲགས། ཧོང་ཀོང་གིས་རྒྱ་ནག་གི་རྩ་ཁྲིམས་དང་ས་གནས་ཀྱི་གཞི་རྩའི་ཁྲིམས་གཞི་ལ་བརྩི་སྲུང་བྱེད་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། ད་རེས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ལ་ཚོགས་ཞུགས་བྱེད་མཁན་ཧོང་ཀོང་ས་གནས་ཀྱི་འཐུས་མི་ཚོ་དང་ཐུག་འཕྲད་བྱེད་མཁན་གོང་ཞུས་དམར་ཤོག་ཚོགས་པའི་མཐོ་རིམ་འགོ་ཁྲིད་ཝང་ཧུའུ་ནན་ནི་སྔ་ལོ་དབུས་ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་བདུན་གྱི་ཁོངས་སུ་བསྐོ་འདེམས་བྱུང་བ་ཞིག་ཡིན་པ་དང་། ཁོང་གིས་དེ་སྔོན་ཧོང་ཀོང་དང་འབྲེལ་བའི་ལས་དོན་གྱི་ཐད་འགན་འཁུར་གཏན་ནས་ལེན་མྱོང་མེད་པ་ཞིག་ཡིན་པ་དང་། ཆབ་སྲིད་རྒྱུན་ལས་ཁང་གི་རྒྱུན་ལས་ཀྱི་ཁོངས་ནས་ལི་ཀྲན་ཤུའུ་ཡིས་ཧོང་ཀོང་ལས་དོན་གྱི་འགན་འཛིན་བྱེད་སྲིད་པར་མང་པོས་ཚོད་དཔག་བྱེད་ཀྱི་ཡོད་ཀྱང་། ད་རེས་ཁོང་གིས་ཧོང་ཀོང་གི་འཐུས་མི་ཚོ་དང་ཐུག་འཕྲད་བྱ་རྒྱུའི་ཚབ་ལ་ཝང་ཧུའུ་ནིང་གིས་ཐུག་འཕྲད་བྱས་ཡོད་པ་དེ་ལ་འགའ་ཞིག་གིས་ཚོད་དཔག་འདྲ་མིན་ཞིག་ཀྱང་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ཤྲི་ལང་ཀའི་དབུས་ཕྱོགས་རྫོང་སྡེའི་ནང་ཟིང་ཆ་བྱུང་བའི་རྗེས། ཁ་ས་རེས་གཟའ་མིག་དམར་ཉིན་ཤྲི་ལང་ཀའི་གཞུང་གིས་ཡུལ་རྒྱ་ཁྱབ་ནང་ཛ་དྲག་གི་ཁྲིམས་གཞི་བསྡམས་པའི་གསལ་བསྒྲགས་བྱས་ཡོད་པ་དང་། དྲག་སྤྱོད་ཀྱི་གནས་ཚུལ་བྱུང་བ་དེས་ལོ་ངོ་བཅུ་ཕྲག་མང་པོའི་རིང་ནང་འཁྲུག་གི་གནས་ཚུལ་བྱུང་བ་དེ་ནས་ཞི་འཇམ་གྱི་གནས་སྟངས་ནང་ཕྱིར་ལོག་བྱ་རྒྱུའི་ཐབས་ཤེས་བྱས་པའི་སྐབས། ཡུལ་གྱི་གནས་སྟངས་བརྟན་པོ་མེད་པ་གསལ་སྟོན་བྱས་ཡོད་པ་སོགས་ཀྱི་སྐོར། ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཡུལ་གྲུ་ཤྲི་ལང་ཀའི་དབུས་ཕྱོགས་རྫོང་ཁེན་ཌི་ནང་མཁར་དངོས་མེར་སྲེག་དང་མང་ཚོགས་ཟིང་ལོག་གི་གཏོར་རྒོལ་བྱུང་བའི་རྗེས། སིན་ཧ་ལིས་མི་རིགས་དང་ཁ་ཆེ་མང་ཚོགས་བར་གྱི་འཁྲུག་ཟིང་དོན་རྐྱེན་དེ་ཁྱབ་གདལ་ཕྱིན་པའི་རྐྱེན། ལོ་ངོ་བཅུ་ཕྲག་མང་པོའི་རིང་གི་ནང་འཁྲུག་མཇུག་སྒྲིལ་བྱས་པ་ནས་བཟུང་ཡུལ་རྒྱ་ཁྱབ་ནང་ཛ་དྲག་ཁྲིམས་གཞི་བསྡམས་པའི་གསལ་བསྒྲགས་བྱས་ཡོད་པ་རེད་འདུག། དེ་ཡང་ཡུལ་གྱི་དབུས་ཕྱོགས་རྫོང་ནང་གྲངས་ཉུང་ཁ་ཆེ་མང་ཚོགས་ཐོག་ཟིང་སློང་མི་ཚོགས་ཀྱིས་འཐབ་རྒོལ་བྱས་པའི་རྗེས། ཁ་ས་རེས་གཟའ་མིག་དམར་ཉིན་ཤྲི་ལང་ཀའི་གཞུང་གིས་ཡུལ་རྒྱ་ཁྱབ་ནང་ཛ་དྲག་ཁྲིམས་གཞི་བསྡམས་པའི་གསལ་བསྒྲགས་བྱས་ཡོད་པ་དང་། དྲག་སྤྱོད་ཀྱི་གནས་ཚུལ་བྱུང་བ་དེ་ལོ་ངོ་བཅུ་ཕྲག་མང་པོའི་རིང་ནང་འཁྲུག་གི་གནས་ཚུལ་བྱུང་བ་དེ་ནས་ཞི་འཇམ་གྱི་གནས་སྟངས་ནང་ཕྱིར་ལོག་བྱ་རྒྱུའི་ཐབས་ཤེས་བྱས་པའི་སྐབས། ཡུལ་གྱི་གནས་སྟངས་བརྟན་པོ་མེད་པ་གསལ་སྟོན་བྱས་ཡོད་པ་དང་། ཀེན་ཌི་རྫོང་ནང་དུས་བདེ་ལྷིང་འཇགས་མེད་པ་དེ་གྲངས་མང་སིན་ཧ་ལིས་མི་རིགས་ཚོ་སྡེ་ནས་ཡིན་པའི་མི་ཚོགས་ཚོས་མ་མཐར་ཁ་ཆེ་ཕྱག་འཚལ་ཁང་གཅིག་ཐེ་བའི་ཁ་ཆེ་ཚོས་གཉེར་བའི་ཚོང་ཁང་དང་སྡོད་ཁང་བཅུ་ཕྲག་མང་པོ་གཏོར་རྒོལ་བཏང་བའི་རེས་གཟའ་ཉི་མའི་ཉིན་འགོ་འཛུགས་བྱས་ཡོད་པ་དང་། དྲག་སྤྱོད་ཀྱི་དོན་རྐྱེན་དེའི་ནང་མ་མཐར་མི་གཅིག་སྲོག་སྐྱོན་བཏང་ཡོད་པ་རེད་འདུག། ཁ་ཉིན་རེས་གཟའ་ཟླ་བའི་ཉིན་ཀེན་ཌི་རྫོང་ནང་དམིགས་བསལ་དཔུང་ཤུགས་ཐེ་བའི་བདེ་འཇགས་མི་སྣ་བརྒྱ་ཕྲག་མང་པོ་འགྲེམས་འཇོག་བྱས་ཡོད་པ་མ་ཟད། ནང་ནས་ཕྱི་སྐྱོད་བཀག་སྡོམ་བཀའ་ཁྱབ་བཏང་ཡོད་པ་དང་། ལོ་ན་20འི་ནང་ཡོད་པའི་མི་ཞིག་བསད་པའི་ཕུང་པོ་མེར་སྲེག་ཁང་པ་ནས་རྙེད་པ་དེ་ཡིས་ཡུལ་རྒྱ་ཁྱབ་ནང་དྲག་སྤྱོད་ཀྱི་གནས་ཚུལ་གྱེན་ལོག་བྱེད་སྲིད་པ་དཔོན་རིགས་ཚོས་ཞེད་སྣང་གནང་གི་ཡོད་པ་རེད་འདུག། དེ་ཡང་ཡུལ་གྱི་བློན་ཆེན་ཡིན་པ་ཨེས་པི་དི་ས་ན་ཡག་གིས་འདི་ག་ན་ས་ཁུལ་ནང་དྲག་སྤྱོད་ཀྱི་གནས་ཚུལ་བྱུང་བའི་རྗེས་ཁྲིམས་སྒྲིག་སྲུང་སྡོམ་རྒྱུན་འཁྱོངས་ཆེད་རེས་གཟའ་མིག་དམར་གྱི་མཚན་དཀྱིལ་ནས་འགོ་འཛུགས་ཀྱིས་ཉིན་གྲངས་10འི་རིང་ཡུལ་རྒྱ་ཁྱབ་ནང་ཛ་དྲག་ཁྲིམས་གཞི་བསྡམ་རྒྱུའི་གཞུང་གི་ཐག་གཅོད་བྱས་ཡོད་པའི་སྐོར་ཁ་ས་རེས་གཟའ་མིག་དམར་ཉིན་གསུངས་ཡོད་པ་དང་ཆབས་ཅིག་དྲག་སྤྱོད་བཀག་འགོག་བྱ་རྒྱུ་ཉེན་རྟོག་པས་ལམ་ཁྲལ་ལག་བསྟར་བྱ་མིན་སྐོར་ཐེ་ཚོམ་གྱི་སྐད་ཆ་ཤོད་བཞིན་ཡོད་པར་སོང་། དེ་རིང་བློན་ཆེན་ལྷན་ཚོགས་ཀྱི་ཚོགས་འདུ་སྐབས་ཡུལ་ནང་ཛ་དྲག་ཁྲིམས་གཞི་བསྡམ་རྒྱུའི་གསལ་བསྒྲགས་བྱ་རྒྱུའི་ཐག་གཅོད་བྱས་ཡོད་པའི་སྐོར་ཤྲི་ལང་ཀའི་བློན་ཆེན་ཨེས་པི་དི་སི་ན་ཡག་གིས་གསུངས་ཡོད་པ་རེད་འདུག་ཡུལ་གྱི་ཤར་ཕྱོགས་ས་ཁུལ་ནང་ཁ་ཆེ་ཚོའི་ཐོག་དེ་མཚུངས་ཟིང་སློང་མི་ཚོགས་ཀྱིས་གཏོར་རྒོལ་བྱས་པའི་བདུན་ཕྲག་གཅིག་རྗེས་ད་ལྟའི་དངངས་འཚབ་དང་དྲག་སྤྱོད་ཀྱི་གནས་ཚུལ་དེ་བྱུང་ཡོད་པ་དང་། གྲོང་སྡེའི་ནང་དྲག་སྤྱོད་དེ་གོ་རིམ་ལྡན་པའི་གོ་སྒྲིག་བྱས་པ་ཞིག་མངོན་གྱི་ཡོད་པ་དང་། དེའི་ཐོག་གཞུང་གིས་སྟངས་འཛིན་ནན་པོ་བྱ་རྒྱུ་ཡིན་པ་ཤྲི་ལང་ཀའི་སྲིད་བློན་ར་ནིལ་ཝི་ཀྲ་མ་སིང་གེ་ཡིས་ཁ་ཉིན་རེས་གཟའ་ཟླ་བའི་ཉིན་གསུངས་ཡོད་པ་རེད་འདུག་རྒྱ་གར་རྒྱ་མཚོའི་ནང་ཡོད་པའི་མཚོ་གླིང་དེ་ཡིས་ཡུལ་གྱི་བྱང་ཕྱོགས་ས་ཁུལ་ནང་གཞུང་དང་ཏ་མིལ་ཁ་བྲལ་རིང་ལུགས་པའི་དབར་ལོ་ངོ་28རིང་གི་ཆེས་གཏོར་ཚབས་ཅན་གྱི་ནང་འཁྲུག་བྱུང་བའི་རྗེས་ཡུལ་སྐོར་སྤྲོ་འཆམ་གྱི་ཚོང་ལས་སྡེ་ཁག་བསྐྱར་གསོ་བྱ་རྒྱུའི་ཐབས་ཤེས་བྱ་བཞིན་ཡོད་པ་དང་། དེ་སྔོན་གྱི་ཛ་དྲག་ཁྲིམས་གཞི་བསྡམས་པའི་གནས་ཚུལ་མཇུག་ཤོས་དེ་ནང་འཁྲུག་གི་དུས་སྐབས་ཆ་ཚང་རིང་ལག་བསྟར་བྱས་ཡོད་པ་དང་། དེས་ཕྱི་ལོ་2011གི་ཟླ་བ་11ནང་དུས་ཚོད་རྫོགས་བཅུག་ཡོད་པ་རེད། ཞི་བའི་ཡུལ་མི་གནས་སྡོད་བྱེད་པའི་ས་ཁུལ་ཁག་ནང་དཔུང་དམག་འགྲེམས་འཇོག་བྱ་རྒྱུའི་དམིགས་བསལ་ཐབས་ཚུལ་དེ་འགོ་སྟོད་ཉིན་གྲངས་10འི་རིང་ཡིན་པ་དང་། དེ་རྗེས་དཔུང་དམག་འགྲེམས་འཇོག་བྱ་རྒྱུར་གྲོས་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་དགོས་ཡོད་པའི་སྐོར་ཤྲི་ལང་ཀའི་ཞི་མཐུན་མཉམ་གནས་ཀྱི་བློན་ཆེན་མ་ནོ་ག་ནེ་སན་གྱིས་འགྲེལ་བརྗོད་གནང་འདུག་པ་དང་ཆབས་ཅིག་ཆོས་ལུགས་བར་དྲག་སྤྱོད་ཀྱི་གནས་ཚུལ་དེ་ཁྱབ་གདལ་འགྲོ་རྒྱུའི་བློ་འཚབ་ཡོད་པ་དང་། ཆོས་ལུགས་བར་མི་མཐུན་པ་དང་སྡང་འཛིན་གྱི་གཏམ་བཤད་རིགས་ཁྱབ་གདལ་འགྲོ་རྒྱུའི་འདོད་པ་མེད་པའི་སྐོར་གོང་ཞུས་བློན་ཆེན་མཆོག་གིས་གསར་ཤོག་The Guardian་ལ་འགྲེལ་བརྗོད་གནང་ཡོད་པ་རེད་འདུག་ཛ་དྲག་ཁྲིམས་གཞི་བསྡམས་པ་དེ་ཡིས་དོགས་གཞི་ཅན་གྱི་མི་དོ་དམ་བྱ་རྒྱུར་ཉེན་རྟོག་པའི་དབང་ཆ་ཆེ་རུ་ཕྱིན་ཡོད་པའི་སྐོར་ཤྲི་ལང་ཀའི་བློན་ཆེན་ག་ནེ་ཤན་གྱིས་ཁ་སྣོན་དུ་གསུངས་འདུག་ཡུལ་གྱི་མི་འབོར་བརྒྱ་ཆ་10ཙམ་ཡོད་པའི་ཁ་ཆེ་དང་གྲངས་མང་སིན་ཧ་ལིས་ནང་པའི་མང་ཚོགས་དབར་དངངས་འཚབ་ཀྱི་གནས་ཚུལ་དེ་ལོ་ངོ་བཅུ་ཕྲག་མང་པོའི་རིང་ནས་ཡོད་པ་དང་། འོན་ཀྱང་ནང་འཁྲུག་མཇུག་སྒྲིལ་བྱས་པ་ནས་བཟུང་གནས་སྟངས་ཛ་དྲག་ཏུ་ཕྱིན་ཡོད་པ་རེད་འདུག་ཡུལ་གྱི་འགོ་ཁྲིད་ཚོས་གྲངས་མང་སིན་ཧ་ལིས་ནང་པ་ཚོའི་རྒྱལ་ཞེན་གྱི་སེམས་ངར་ལ་སྟངས་འཛིན་གནང་རྒྱུའི་ཐབས་ཤེས་གནང་བའི་སྐབས། ཉེ་བའི་ལོ་ཤས་ནང་ཡུལ་གྲུ་ཤྲི་ལང་ཀའི་ནང་ཁ་ཆེ་ལ་མི་དགའ་བའི་དྲག་སྤྱོད་མང་དུ་ཕྱིན་ཡོད་པ་དང་། སྲིད་འཛིན་མ་ཐི་རི་པ་ལ་སིརི་སེ་ན་ཡིས་སྣེ་ཁྲིད་གནང་བའི་ཧ་ཅང་བརྟན་པོ་མེད་པའི་མནའ་འབྲེལ་གཞུང་གིས་སྟངས་འཛིན་གྱེན་ལོག་བྱེད་མཁན་ཚོགས་སྡེ་ཐོག་སྟངས་འཛིན་བྱེད་མ་ཐུབ་པ་དེ་ཡིས་མཐའ་ལྷུང་སྟངས་འཛིན་པ་ཚོར་བློ་སྤོབས་སྐྱེ་བཅུག་གི་ཡོད་པའི་སྐོར་ཉེས་འཛུགས་བྱས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ད་པད་མ་མཁས་གྲུབ་ལགས་དང་ནམ་མཁའ་བསྟན་འཛིན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་སྙིང་བསྡུས་ཁག་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བྱང་ཀོ་རི་ཡ་དང་འབྲེལ་མོལ་ཡོང་རྒྱུའི་བཟང་ཕྱོགས་ཀྱི་རྣམ་འགྱུར་ཞིག་ཐོན་གྱི་ཡོད་ལུགས་གསུངས་པ་དང་ཆབས་ཅིག་དམར་ཤོག་བྱང་ཀོ་རི་ཡའི་གཞུང་གི་ཕྱོགས་ནས་བཟང་ཕྱོགས་ཀྱི་རྣམ་འགྱུར་ག་འདྲ་བསྟན་པ་ཡིན་རུང་། དེའི་ཐོག་ནས་བཟང་ཕྱོགས་ཀྱི་འགྱུར་བ་ཡོང་རྒྱུའི་རེ་བ་བྱེད་གཏན་མེད་པའི་ཉེན་བརྡ་ཡང་བཏང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བྱང་ཀོ་རི་ཡ་ཐོག་དྲག་པོའི་ཉེན་ཁ་མེད་པ་བཟོས་པ་ཡིན་ན། རང་གི་རྡུལ་ཕྲན་ལས་གཞི་དེ་ཚོ་མུ་མཐུད་འཇོག་རྒྱུའི་དགོས་པ་མེད་པ་བྱང་ཀོ་རི་ཡས་བརྡ་སྟོན་བྱས་པར་མ་ཟད། ཨ་མི་རི་ཀ་དང་གྲོས་མོལ་བྱ་རྒྱུའི་འདོད་པ་ཡོད་པ་ཡང་བརྡ་མཚོན་བྱས་ཡོད་པ་ལྷོ་ཀོ་རི་ཡའི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། འདི་ལོ་ནི་བོད་མི་རྣམས་རྒྱ་གར་དུ་བཙན་བྱོལ་ལ་འབྱོར་ནས་ལོ་ངོ་60འཁོར་བའི་དུས་དྲན་འཁེལ་གྱི་ཡོད་སྟབས། དབུས་བོད་མིའི་སྒྲིག་འཛུགས་ཀྱིས་ལོ་འདིའི་ནང་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་བྱེད་སྒོ་མང་དག་ཅིག་སྤེལ་འཆར་ཡོད་ཅིང་། ལྷག་པར་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མཛད་སྒོ་ཁག་གཉིས་སྤེལ་འཆར་ཡོད་པ་དེ་ལ་ད་ཆ་འགྱུར་བ་ཕྱིན་ཏེ། མཛད་རིམ་དེ་དག་བཞུགས་སྒར་རྡ་རམ་ས་ལར་གནང་རྒྱུའི་ཐག་གཅོད་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བྱང་ནུབ་ར་ཀི་ནི་མངའ་སྡེ་ནང་ཡོད་པའི་ལྷག་འཕྲོས་རོ་ཧིན་ཇཱ་ཁ་ཆེ་ཐོག་མ་ཡན་མར་གྱི་བདེ་འཇགས་དཔུང་ཤུགས་ཚོས་འགྲོ་བ་མིའི་ཐོབ་ཐང་ལོག་སྤྱོད་མུ་མཐུད་བྱ་བཞིན་ཡོད་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་ཤིག་གིས་འགྲེལ་བརྗོད་གནང་གི་ཡོད་པའི་གནས་ཚུལ་ཐོན་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཁེ་ན་ཌའི་སྲིད་བློན་ཇཱ་སི་ཊིན་ཊུ་རོ་དང་ཞལ་པར་ཐོག་བཀའ་མོལ་གནང་སྟེ། དེ་སྔ་ཨ་མི་རི་ཀ་དང་ཁེ་ན་ཌ་དེ་བཞིན་མེག་སི་ཀོ་བཅས་བྱང་ཨ་མི་རི་ཀའི་རྒྱལ་ཁབ་གསུམ་གྱི་བར་བཞག་པའི་ཚོང་དོན་གྱི་གྲོས་མཐུན་དེའི་ཐད་གྲོས་བསྡུར་བསྐྱར་དུ་བྱས་ཏེ། གྲོས་མཐུན་དེ་ཕྱོགས་གསུམ་ཀར་ཕན་ཐོགས་ཡོད་པ་ཞིག་ཡོང་བ་བྱ་རྒྱུའི་རང་གི་ཆོད་སེམས་ལ་འགྱུར་བ་མེད་ཅེས་ནན་བརྗོད་གནང་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཕྱི་ལོ་2016གི་སྲིད་འཛིན་འོས་བསྡུ་ནང་བྱས་པ་ལྟར་ར་ཤི་ཡས་འགོག་རྐྱེན་བཟོ་རྒྱུའི་ལས་འགུལ་སྤེལ་རྒྱུ་བརྡ་སྟོན་ཧ་ཅང་ཆེན་པོ་ཡོད་པ་ཡིན་ནའང་། ཕྱི་ཟླ་11གི་གྲོས་ཚོགས་འོས་བསྡུ་ནང་ར་ཤི་ཡས་ཐེ་བྱུས་བྱ་རྒྱུ་མེད་པ་བཟོ་རྒྱུར་ཨ་མི་རི་ཀའི་གཞུང་གིས་ཐབས་ཇུས་ཡང་དག་གང་ཞིག་ཐག་གཅོད་བྱས་མེད་པའི་སྐོར་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གིས་གསུངས་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ནི་བདེ་ཆེན་རྒྱ་མཚོ་ལགས་རེད། ལས་རིམ་ངོ་སྤྲོད་ཞུ་མཁན་ཀུན་བཟང་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། ཨ་ནི་ཡང་སང་ཉིན་མཇལ་ཡོང་། This program has come to you from the Voice of America, Washington.